བྱམས་པ་རྣམ་པར་དག་པའི་མདོ་དེ་གི་འགྲེལ་བཤད་ས་དེ་སླེབས་སོང་། ད་བྱམས་པ་རྣམ་པར་དག་པའི་མདོ་ཡི་གི་རྐང་པ་འགྲེལ་སྟངས་དེ། འགྲེལ་བཤད་མཁན་པོའི་དགོངས་པ་བཞེད་སྟངས་དེ། ད་རྗེ་བླ་མའི་དགོངས་པ་བཞེད་སྟངས་གཉིས་དེ་དེ་ནི་མི་འདྲ་སྟེ། འགྲེལ་བཤད་མཁན་པོས་བྱམས་པ་རྣམ་པར་དག་པའི་མདོ་ཡི་སྐབས་ནས་བསྟན་པའི་ཉན་རང་གསུམ་གྱི་གནས་བཤད་ཀྱི་སེམས་བསྐྱེད་དེ་ནི་རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་ཟེར་ན་འདྲ། བྱང་སེམས་ལས་དང་པོ་བའི་སེམས་བསྐྱེད་དུ་བཞག་དགོས་འདུག་ཟེར་བ་རེད་བ། ད་དེ་རྗེ་བླ་མས་བཀག་གི་འདུག་ད་ལྟ་བྱམས་པ་རྣམ་པར་དག་པའི་མདོ་ཚན་སྐབས་ནས་བསྟན་པའི་ཉན་རང་གསུམ་གྱི་གནས་བཤད་ཀྱི་སེམས་བསྐྱེད་དེ། རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་དང་བྱང་སེམས་ལས་དང་པོ་བའི་སེམས་བསྐྱེད་བཤད་ན་འགྲིག་གི་མ་རེད། ག་རེ་ཟེར་ན་སྐབས་འདི་བྱང་སེམས་ས་དང་པོ་བའི་གི་ཉན་རང་རིགས་ཀྱི་སེམས་ཀྱི་གནས་སྟངས་ཤིག་ཡོད་རེད། དེ་ཡིན་ཙང་སེམས་ཀྱི་གནས་བཤད་ཀྱི་སེམས་བསྐྱེད་དེ་ས་དང་པོ་བའི་སྐྱེ་རྒྱུ། རེད་བ། ལྷག་བསམ་སེམས་བསྐྱེད་ལ་གོ་དགོས་ཡོད་རེད། རྗེ་རིན་པོ་ཆེ་དེ་འདྲ་གསུང་གི་འདུག་ད་འགྲེལ་བཤད་མཁན་པོའི་གི་སྐབས་དེའི་སེམས་བསྐྱེད་དེ་རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་དང་བྱང་སེམས་ལས་དང་པོ་བའི་སེམས་བསྐྱེད་ལ་བཞག་དགོས་ཡ་དེ་མདོ་ཁོ་རང་ཚིག་ཟིན་ན། རེད་བ། མདོ་ཚན་དང་པོའི་སྐབས་སུ་ག་རེ་ཟེར་ཞིང་ཟེར་ན། བྱང་ཆུབ་སེམས་དཔའ་ལས་དང་པོ་བ་ཟེར་འདུག་བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་འདུག་མདོ་ཚན་དང་པོའི་སྐབས་སུ་བྱང་ཆུབ་སེམས་དཔའ་ལས་དང་པོ་བ་དང་བྱང་ཆུབ་ཀྱི་སེམས་བསྐྱེད་ནས་རིང་པོ་མ་ལོན་གསུངས་འདུག་དེ་འདྲ་ཡིན་ཙང་སྐབས་འདི་ཡི་སེམས་བསྐྱེད་པ་པོའི་བྱང་ཆུབ་སེམས་དཔའ་དེ་བྱང་སེམས་ལས་དང་པོ་བ་བཤད་དགོས་འདུག་སེམས་བསྐྱེད་དེ་ཡང་བྱང་སེམས་ལས་དང་པོ་བའི་སེམས་བསྐྱེད་ཨེ་ནི་ག་རེ་རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་རེད་བཤད་དགོས་འདུག་ཟེར་འགྲེལ་བཤད་མཁན་པོའི་མདོ་ཚིག་དེ་ལ་དགོངས་པ་བཞེས་ནས་དེ་གསུངས་རེད་བ། ད་རྗེ་རིན་པོ་ཆེ་གི་འགྲེལ་བཤད་མཁན་པོ་ཕར་བཀག་ཡིན་དེ་ལ། རིགས་པ་བཞི་ཡིན་ལྔ་ཡིན་ཞེས་བཏང་བཀག་འདུག་བ། འགྲེལ་བཤད་ལས་ལུང་དེ་ཉིད་བསྟན་གསུངས་འདུག་བ། ལྟ་ལས་སྐྱེས་པའི་སེམས་བསྐྱེད་ལ་ཁྱད་མེད་ཀྱང་། རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་ལ་ཁྱད་བཞག་ཡིན་ན་ལས་དང་པོ་བ་དང་སེམས་བསྐྱེད་ནས་རིང་པོ་མ་ལོན་ཞེས་གསུངས་པ་ནི་དོན་དམ་པའི་སེམས་བསྐྱེད་ལ་བརྟེན་ནས་ཡིན་ལ་གསུངས་སོང་། ད་སྐབས་འདིར་ཉན་རང་གསུམ་གྱི་གནས་བཤད་ཀྱི་སེམས་བསྐྱེད་དེ། འགྲེལ་བཤད་མཁན་པོའི་གི་རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་ལ་བཤད་ནས་དེ་དེ་རགས་པ་ལྟ་ལས་སྐྱེས་པའི་སེམས་བསྐྱེད་ཙམ་ལ་བཤད་ན་འགྲིག་གི་མ་རེད། འདི་ལྷག་བསམ་སེམས་བསྐྱེད་ལ་བཤད་དགོས་རེད། རྒྱུ་མཚན་ཅི་རེད་ཞེ་ན་མདོ་དེའི་སྐབས་ནས་ལས་དང་པོ་བ་དང་སེམས་བསྐྱེད་ནས་རིང་པོ་མ་ལོན་ཟེར་ཡས་དེ་སྤྱིར་བཏང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ལས་དང་པོ་བ་དང་སེམས་བསྐྱེད་ནས་རིང་པོ་མ་ལོན་ཟེར་གོ་རྒྱུ་མ་རེད། དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་པའི་ལས་དང་པོ་བ་དང་དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ནས་ག་རེ་རིང་པོ་མ་ལོན་ཟེར་ནས། སྐབས་ཐོག་དེར་གོ་དགོས་རེད་ཟེར་རྒྱུ་མཚན་དང་པོ་དེ་བཤད་སོང་། ད་དེའི་སྐབས་ཀྱི་སེམས་བསྐྱེད་མཁན་བྱང་སེམས་དེ། དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་པའི་ལས་དང་པོ་བ་དང་དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་དགོས་ཏེ། འགྲེལ་བཤད་མཁན་པོས་དེ་ཟེར་དགོས་མ་རེད། སྤྱི་སེམས་བསྐྱེད་ཟེར་གི་རེད་ལབ་རེད་བ། རྗེ་རིན་པོ་ཆེ་དེ་སྤྱི་སེམས་བསྐྱེད་ཟེར་ཡང་ཟེར་གི་མ་རེད། འདི་དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གི་རེད་ཟེར་ལབ་རེད་བ། ད་ཁོ་གཉིས་དངོས་གནས་ཟེར་ན། རྩོད་གཞི་རེད་ཟེར་འདུག་ད་དེ་རྗེ་རིན་པོ་ཆེ་གི་རིགས་པ་གཉིས་པ་དེ་གར་བཏང་ཡོད་ཟེར་ན་དེའི་སྐབས་ཀྱི་སེམས་བསྐྱེད་དེ་དེ་དག་བྱང་ཆུབ་ཀྱི་སེམས་ལ་བཤད་དགོས་ཏེ། མཇུག་ཐོག་དེ་མ་ཐག་ཏུ་དེ་བཞིན་གཤེགས་པའི་ཆོས་ཀྱི་སྤྱོད་པའི་རིགས་སུ་སྐྱེས་པས་ཀྱང་ཟེར་འདུག་བ། དེ་མཇུག་ཐོག་དེ་མ་ཐག་སེམས་བསྐྱེད་ནས་རིང་པོ་མ་ལོན་པ་དེ་བཞིན་གཤེགས་པའི་ཆོས་ཀྱི་སྤྱོད་པའི་རིགས་སུ་སྐྱེས་པས་ཀྱང་ཟེར་འདུག་བ། བྱས་ཙང་ང་། དེའི་སྐབས་ཀྱི་བྱང་སེམས་དེ། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའ་ལས་དང་པོ་བ་མ་རེད། དེ་དག་བྱང་ཆུབ་སེམས་དཔའི་ལས་དང་པོ་བ་བཤད་དགོས་རེད། ཡིན་གི་དེ་དེའི་མཇུག་ཏུ་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པས་ཀྱང་ཟེར་བའི་དེ་བཞིན་གཤེགས་པའི་རིགས་སུ་སྐྱེ་ཡག་གི་བྱང་སེམས་དེ། བྱང་སེམས་ས་དང་པོ་བ་རེད་བ། དཔེ་གཙང་མ་ཡག་པོ་ཞེ་པོ་ཅིག་དེ་འགྲེལ་བཤད་རྒྱག་ཡོད། ད་རྗེ་རིན་པོ་ཆེ་གི་མདོ་ཚིག་ཕར་འགྲེལ་ནས་འགྲེལ་བཤད་མཁན་པོ་ཡག་པོ་ཞེ་པོ་ཅིག་བཀག་འདུག་བ། བྱས་ཙང་མཇུག་ཏུ་དེ་མ་ཐག་ཏུ་དེ་བཞིན་གཤེགས་པ་ཆོས་ཀྱི་སྤྱོད་པའི་རིགས་སུ་སྐྱེས་པས་ཀྱང་ཟེར་ཡག་གི། དེ་འདྲའི་གི་དེ་བཞིན་གཤེགས་པའི་སྲས་སུ་སྐྱེ་ཡག་གི་བྱང་སེམས་དེ། བྱང་སེམས་ལས་དང་པོ་བ་མ་རེད་བ། དེའི་བྱང་སེམས་དེ་བྱང་སེམས་ས་དང་པོ་བ་རེད་བ་ཟེར། རྒྱུ་མཚན་གཉིས་པ་བཤད། དེའི་བྱང་སེམས་དེ་བྱང་སེམས་ས་དང་པོ་བ་ཡིན་ཟེར་ཅི་རེད་ཟེར་ན། དབུ་མ་འཇུག་པའི་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་གི་སྟེ་ཟེར་ཡག་གི། ཨ་ནི་དབུ་མ་འཇུག་པའི་གི་ཚིག་དེ་གི་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་གི་རིགས་སུ་སྐྱེ་བ་ཟེར་དེ་དེ་ས་དང་པོའི་གི་བྱང་སེམས་རེད་བ་ཟེར། དེ་དང་ད་ལྟ། དེ་བཞིན་གཤེགས་པ་ཆོས་ཀྱི་སྤྱོད་པའི་རིགས་སུ་སྐྱེས་པས་ཀྱང་ཟེར་བའི་བྱམས་པའི་རྣམ་པར་ཐར་པའི་མདོ་གཉིས་པོ་དེ་རྩ་འགྲེལ་རེད་བ། བྱས་ཙང་བྱམས་པ་རྣམ་པར་ཐར་པའི་མདོ་ཡི་སྐབས་ནས་བསྟན་པའི་དེ་བཞིན་གཤེགས་པའི་རིགས་སུ་སྐྱེ་ཡག་གི་བྱང་སེམས་དེ་ས་དང་པོ་བཤད་གི་དེ། དབུ་མ་འཇུག་པ་ཁོ་རང་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་སྟེ་ཟེར་ཡ་དེ་ས་དང་པོར་བཤད་པ་གང་ཞིག་གཞུང་དེ་གཉིས་ཀ་རྩ་འགྲེལ་རེད་བ། ད་རྒྱུ་མཚན་གཉིས་པ་དེ་དེ་བཤད་སོང་། རྒྱུ་མཚན་གསུམ་པ་དེ། ད་ལྟ་བྱམས་པ་རྣམ་པར་ཐར་པའི་སྐབས་ནས་ཉན་རང་གསུམ་གྱི་གནས་བཤད་ཀྱི་སེམས་བསྐྱེད་དེ་ལྷག་བསམ་སེམས་བསྐྱེད་ལ་བཤད་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན། ས་བཅུ་པའི་སྐབས་སུ་ཉན་རང་གསུམ་གྱི་གནས་བཤད་ཀྱི་སེམས་བསྐྱེད་དེ་ཨེ་ནི་ག་རེ། ལྷག་བསམ་སེམས་བསྐྱེད་ལ་བཤད་ཀྱི་འདུག་ཨ་ཟེར། ཁོ་གཉིས། ལུས་ངག་ཤེས་དེ་གཉིས་པོ་དེ་དཔེ་སོ་སོ་བ་ཙམ་མ་གཏོགས་ག་རེ་དོན་གཅིག་པ་རེད། བྱམས་པ་རྣམ་པར་ཐར་པའི་སྐབས་ནས་བསྟན་པའི་མདོ་དེ་དང་། ས་བཅུ་པའི་སྐབས་ནས་བསྟན་པའི་མདོ་གཉིས་པོ་དེ་ནི་ག་རེ། དཔེ་སོ་སོ་བ་ཙམ་མ་གཏོགས་ག་རེ་དོན་དག་གཅིག་པ་རེད། དོན་དག་གཅིག་པ་ཡིན་ཙང་ས་བཅུ་པའི་གི་མདོ་ཡི་ཟིལ་གྱིས་གནོན་བྱེད་ཀྱི་སེལ་བྱེད་དེ་ལྷག་བསམ་སེལ་བྱེད་ལ་ཁྱེད་རང་གིས་བཤད་འདུག་ཨ། དེ་ཡིན་ཙང་བྱམས་པ་རྣམ་པར་དག་པའི་སྐབས་ནས་བསྟན་པའི་ཉན་རང་ཟིལ་གྱིས་གནོན་བྱེད་སེལ་བྱེད་དེ་ལྷག་བསམ་སེལ་བྱེད་ལ་བཞག་དགོས་ཀྱི་རེད། བཞག་གི་དེ་ས་བཅུ་པའི་སྐབས་ནས་བསྟན་པའི་ཟིལ་གྱིས་སེལ་བྱེད་དང་ལྷག་བསམ་སེལ་བྱེད་ཟེར་བ་གང་ཞིག་དེ་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་ག་རེ། གཅིག་ཡོད་ཞེས་ཟེར་གི། དེ་འདྲ་ཡིན་ཙང་ས་བཅུ་པའི་མདོ་ཡི་སྐབས་ནས་བསྟན་པའི་ཉན་རང་ཟིལ་གྱིས་གནོན་བྱེད་ཀྱི་སེལ་བྱེད་དེ་ལྷག་བསམ་སེལ་བྱེད་ལ་བཤད་པ་དེ་འགྲེལ་བཤད་མཁན་པོ་ཁོ་རང་དངོས་སུ་ཁས་ལེན་བསྡད་ཡོད། ས་བཅུ་པའི་མདོ་ཡི་སྐབས་ནས་ཉན་རང་ཟིལ་གྱིས་གནོན་བྱེད་སེལ་བྱེད་དེ་ལྷག་བསམ་སེལ་བྱེད་ལ་བཤད་ཀྱི་ཡོད་པ་འགྲེལ་བཤད་མཁན་པོ་དངོས་སུ་ཁས་ལེན་ཡིན་ཙང་དེ་དང་འདྲ་ཚུལ་གཏོང་ཡོད། བྱམས་པ་རྣམ་པར་དག་པའི་སྐབས་ནས་བསྟན་པའི་ཉན་རང་ཟིལ་གྱིས་གནོན་བྱེད་སེལ་བྱེད་དེ་ཡང་ལྷག་བསམ་སེལ་བྱེད་བཤད་དགོས་པ་དེ། མི་འདི་ས་བཅུ་པ་བཤད་པ་གང་ཞིག་ཁོས་མཚུངས་མི་ཤེས་ཟེར་ལབ་རེད་བ། ད་རིགས་པ་དང་པོ་གསུམ་འདུག་རིགས་པ་དང་པོ་གསུམ་དེ་ཁོ་རང་ལ་དངོས་སུ་ཕར་ཁ་གཏད་བཏང་། ད་རིགས་པ་བཞི་པ་འདི། མ་ད་འོ་རེད། ད་དེ་རིགས་པ་བཞི་པ་ཡིན་ནོ། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་སྡེ་ཡིས་དེ་བསྡུས་པ་སྣང་བའི་ཕྱིར་ཟེར་ཏེ་རིགས་པ་བཞི་པ་དེ། ད་ལྟ་བྱམས་པ་རྣམ་པར་དག་པའི་མདོ་ཡི་སྐབས་ནས་ཀྱི་སེལ་བྱེད་དེ་ལྷག་བསམ་སེལ་བྱེད་ལ་བཤད་དགོས་ཏེ། དེའི་སྐབས་ཀྱི་བྱང་སེམས་དེ་ནི་ག་རེ་ཡིན། བྱང་སེམས་ས་དང་པོ་བ་རེད་ཟེར། ཡིན་ཏེ། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་། ཐུབ་དབང་སུ་ཞིག་སྟོན་ཕྱིར་རང་སངས་རྒྱས་རྣམས། བསོད་ནམས་དག་གི་དབང་གིས་ཕར་ཕྱིན་རྣམ་པར་འཕེལ་ཟེར་ནས་རྩ་བའི་ཚིག་རྐང་གསུམ་འདུག་བ། རྩ་བའི་ཚིག་རྐང་གསུམ་པའི་སྐབས་ནས་བསྟན་པའི་གི་བྱང་སེམས་དེ་བྱང་སེམས་ས་དང་པོ་བ་རེད་བ། བྱས་ཙང་བྱམས་པ་རྣམ་པར་དག་པའི་མདོ་ཡི་སྐབས་ནས་ཀྱི་བསྟན་པའི་གི་བྱང་སེམས་དེ་ཡང་ག་རེ་བྱང་སེམས་ས་དང་པོ་བ་བཞག་དགོས་ཀྱི་རེད། བཞག་གི་དེ། རྩ་བའི་ཚིག་རྐང་གསུམ་པོ་དེ་བྱམས་པ་རྣམ་པར་དག་པའི་མདོ་དེ་གི་འགྲེལ་བཤད་རེད་བ་ཟེར། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་སྡེ་ཡིས་དེ་བསྡུས་པ་སྣང་བའི་ཕྱིར་ཟེར་སོང་བ། རྩ་བའི་ཚིག་རྐང་གསུམ་པོ་དེ་བྱམས་པ་རྣམ་པར་དག་པའི་མདོ་དེ་ཡི་འགྲེལ་བཤད་དང་མདོ་དེ་ཡི་དོན་བསྡུས་རེད་བ་ཟེར། ཡིན་ཙང་། རྩ་བའི་ཚིག་རྐང་གསུམ་གྱི་སྐབས་ཀྱི་བསྟན་པའི་བྱང་སེམས་དེ་བྱང་སེམས་ས་དང་པོ་བ་ཡིན་ཙང་མདོ་ཡི་བཤད་བྱ་རྩ་བའི་མདོ་འདིའི་སྐབས་ནས་བྱང་སེམས་དེ་ཡང་ག་རེ་བྱང་སེམས་ས་དང་པོ་བཤད་དགོས་རེད་ཟེར་ནས། ད་རིགས་པ་བཞི་དེ་འགྲེལ་བཤད་ལ་དངོས་སུ་བཏང་། ད་རིགས་པ་ལྔ་པ་དེ་ཁོ་ཞར་བྱུང་ནང་བཞིན་ཆགས་ཏེ་ཞར་བྱུང་འཕྲོས་དོན། གལ་སྲིད་ལྷག་བསམ་སེལ་བྱེད་ལ་བྱེད་དགོས་ཀྱི་རེད་དེ། དེ་ས་དང་པོ་ཡན་གྱི་སེལ་བྱེད་མ་རེད་ཟེར་ལབ་ཀྱི་ཡིན་ན། དེ་སྐད་ཆ་བཤད་ན་འགྲིག་གི་མ་རེད་ཟེར། ལྷག་པའི་བསམ་པ་དག་པའི་སེལ་བྱེད་ནི་ས་དང་པོའི་སེལ་བྱེད་ལ་མདོ་སྡེ་རྒྱན་ལ་སོགས་པ་ས་མང་པོ་ནས་གསུངས་པའི་ཕྱིར། དེ་སེལ་བྱེད་དེ་ལྷག་བསམ་སེལ་བྱེད་ཡིན་ཀྱང་དེ་བྱང་སེམས་ལས་དང་པོའི་སེལ་བྱེད་ཡིན་ཟེར་གི་ཡིན་ན། དེ་རྟག་པ་མཐའ་བཞི་ཟེར་ནས་བཀག་རེད་བ། སྐད་ཆ་དེ་འདྲའི་བཤད་པའི་དབང་དུ་བཏང་ན་ཡང་འགྲིག་གི་མ་རེད། ལྷག་བསམ་སེལ་བྱེད་དེ་ས་དང་པོ་ཡིན་ལ་མ་གཏོགས་ནི་ག་རེ། བཞག་གཞི་ཡང་མ་རེད་ཟེར་ནས་ད་དོ་ཟེར་གྱི་རིགས་པ་ལྔ་གི་སྟེང་ནས་ད་བཀག་འདུག་བ། ད་འགྲེལ་བཤད་མཁན་པོ་ཡི་ངོས་ནས་ལས་ཁག་མི་འདུག་བ། བྱང་ཆུབ་སེམས་དཔའ་ལས་དང་པོ་བ་བྱང་ཆུབ་སེམས་ནི་རིང་བྱང་ཆུབ་ཏུ་སེལ་བྱེད་ནི་རིང་པོ་མ་ལོན་པ་ཟེར་ལབ་ཡོད་དུས་ལ་ཏན་ཏན་བྱང་སེམས་ལས་དང་པོ་བ་ལ་བཞག་གི་ས་རུ་སོ་སོ་ཐུགས་བསམ་འཁོར་ས་རེད་བ། ད་ལྟ་རྗེ་རིན་པོ་ཆེ་གིས་དེ་དཔེ་གཙང་མ་ཞིབ་ཆ་ཞིབ་ཅིག་གནང་རེད་བ། ད་སྤྱིར་བྱང་སེམས་ལས་དང་པོ་བ་དང་སེམས་བསྐྱེད་ནི་རིང་པོ་མ་ལོན་ཟེར་གྱི་ཡོད་མ་རེད། སྐབས་འདིར་དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ནི་ལས་དང་པོ་བ། དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ནི་རིང་པོ་མ་ལོན་པ་ཟེར་གི་རེད། དེ་ཟེར་དགོས་པའི་རྒྱུ་མཚན་དེ་ད་འདི་ལ་མི་དེ་རྩ་བའི་སྒྲུབ་བྱ་རེད་བ། དེའི་སྒྲུབ་བྱེད་དེ་ལ་ཨ་ནི་རིགས་པ་ག་རེ་གསུམ་བཀོད་འདུག་བ། ཨ་ནི་ཞར་བྱུང་འཕྲོས་དོན་གཅིག་གི་རིགས་པ་བཞི་ནང་བཞིན་འདུག་བ། ད་སྒྲུབ་བྱ་སྒྲུབ་བྱེད་དུ་བཅས་པའི་གཙོ་བོའི་རིགས་པ་ལྔ་སྟེང་བཀག་འདུག་བ། ད་འདིའི་མཚམས་དུ་ལུང་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་ཟེར་བའི་ལུང་སྔ་ཕྱི་གཉིས་ངོས་འཛིན་སྟངས་དེ་ལ། ཨ་ནི་རྗེ་རིན་པོ་ཆེ་དགོངས་པ་རབ་གསལ་རྗེས་འགྲོ་གི་མཁས་པའི་ནང་ལོགས་ལ་ལུང་སྔ་ཕྱི་ངོས་འཛིན་སྟངས་དེ་ལ་ད་མང་པོ་ཞིག་བྱུང་རེད་བ། ལུང་སྔ་མ། ད་ལྟ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་དེ། ལུང་ཕྱི་མ་དེ་ས་བཅུ་པའི་གི་མདོ་ལ་བཞག་དགོས་རེད་ཟེར་ནས་དེ་ལུང་སྔ་ཕྱི་ངོས་འཛིན་སྟངས་དེ་བླ་མ་རྗེ་བཙུན་པའི་གི་དགོངས་པ་འགྲེལ་རེད་བ། དེ་མི་ཤེས་དེ། ད་ལྟ་ལུང་སྔ་ཕྱི་ཟེར་ན་གསལ་བོ་ལུང་སྔ་མ་འདི་རེད་ཕྱི་མ་འདི་རེད་ཟེར་གསལ་བོ་མི་འདུག་དཔེར་ན་ང་ཚོ་རྣམ་བཤད་སྙིང་རྒྱན་ནང་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་ཤེས་པ་ཡིན་ལ་ཟེར་ནས་རྣམ་བཤད་སྙིང་རྒྱན་གྱི་ཚིག་དེ་གསུངས་རེད་བ། རྗེ་བཙུན་ལ་རོ་སྟོད་དེ་ཉིད་བློ་མེད་ཟེར་འགྲེལ་བ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་ཤེས་པ་ཡིན་ཟེར། རྣམ་བཤད་སྙིང་རྒྱན་ལ་ཚིག་དེ་མ་ཟད་མེད་ཡིན་ཙང་ཨ་ནི་ཐུན་མོང་བ་གདུལ་བྱ་ཐུན་མོང་བ་ཐུན་མོང་མ་ཡིན་པ་ངེས་པའི་གནས་ཟེར། ཐུན་མོང་བ་ཉན་ཐོས་དེ་ཉིད་ཐུན་མོང་མ་ཡིན་དབུ་སེམས་ཡིན། ཐུན་མོང་བ་ཕར་ཕྱིན་ཐེག་པ་ཐུན་མོང་སྔགས་བླ་མེད་ཟེར་ནས་ཐུན་མོང་ཐུན་མོང་ངོས་འཛིན་ཚོ་དང་མང་པོ་འཁྲུལ་སོང་རེད་བ། འཁྲུལ་དགོས་ཡ་དེ། ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་ཤེས་པ་ཡིན་ཟེར་མི་ཐུན་མོང་བ་འདི་རེད་ཐུན་མོང་བ་འདི་མ་རེད་ཟེར་ངོས་འཛིན་མི་འདུག་བ། དེ་ནང་བཞིན་ད་ལྟ་དེ་ལུང་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དེ་གཅིག་པའི་ཕྱིར་ཟེར་གི་རེད་ལ་ལུང་སྔ་མ་འདི་རེད་ཕྱི་མ་འདི་ཡིན་ཟེར་ངོས་འཛིན་གསལ་བོ་མི་འདུག་བ། ལུང་སྔ་མ་འདི་ཡིན་ཕྱི་མ་འདི་ཡིན་ངོས་འཛིན་གསལ་བོ་མེད་པ་ཡིན་ཙང་ཨ་ནི་དགོངས་པ་རབ་གསལ་གྱི་རྗེས་འགྲོ་མཁས་པའི་ཁྲོད་ལ་ལུང་སྔ་ཕྱི་ངོས་འཛིན་སྟངས་ལ་མི་མཐུན་པ་མང་པོ་ཆགས་སོང་། བླ་མ་རྗེ་བཙུན་པས་ལུང་སྔ་ཕྱི་ངོས་འཛིན་སྟངས་དེ་ལུང་སྔ་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་ཡིན་ལ། ནམ་མཁའ་ལྡིང་གི་ཕྲུ་གུ་ལ་དཔེ་བཀོད་འདུག་བ། མདོ་ཚིག་ཕྱི་མའི་སྐབས་སུ། དེ་ཡིན་ཏེ་ལུང་སྔ་མ་རེད་ཟེར་ཡོད། ལུང་ཕྱི་མ་དེ་ས་བཅུ་པའི་མདོ་དེ་བཞག་དགོས་རེད་ཟེར་རྗེ་བཙུན་པས་དེ་དགོངས་པ་བཞེས་རེད་བ། ད་ཁོ་གཅིག་གིས་ལུང་སྔ་ཕྱི་གཉིས་པོ་དེ་ལུང་སྔ་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་མ་དེ་བཞག་ ལུང་ཕྱི་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་ལ་བཞག་ནས་ལུང་སྔ་ཕྱི་གཉིས། བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་གཉིས་ལ་བཞག་དགོས་རེད་ཟེར། ཨ་ནི་མཁས་པ་གཅིག་གིས་དེ་དགོངས་པ་བཞེས་ཡོད། འདི་གོང་དུ་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་གཉིས་བགྲངས་ཚར་བ་རེད། དེ་བགྲངས་ཚར་ཡིན་ཙང་ལུང་སྔ་མ་དང་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་མ་འཁོར་ལོས་སྒྱུར་བའི་རྒྱལ་པོའི་དཔེ་བཀོད་སོང་བ་དེ། ལུང་ཕྱི་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་ནམ་མཁའ་ལྡིང་གི་ཕྲུ་གུ་ལ་དཔེ་བཀོད་སོང་བ་དེ། ལུང་སྔ་ཕྱི་གཉིས་དེ་གཉིས་ལ་བཞག་དགོས་རེད་ཟེར་མཁས་པ་གཅིག་གིས་དེ་ངོས་འཛིན་བྱས་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ལུང་སྔ་མ་དེ། དབུ་མ་འཇུག་པའི་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་གི་རིགས་སུ་བཤད་པ་སྟེ་ཟེར་ཡག་གི་རེད་བ། ལུང་དེ་ལ་བཞག་ལུང་ཕྱི་མ་དེ་ད་ལྟ་བྱམས་པ་རྣམ་པར་དག་པའི་མདོ་ཚིག་དེ་ལ་བཞག་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མའི་ཆེན་མོ་ནང་དེ་འདྲ་བ་ནང་བཞིན་ངོས་འཛིན་བྱས་ཡོད། དེ་འདྲ་ཡིན་ཙང་ད་མཁས་པའི་ནང་ལོགས་ལ་འདྲ་མི་འདྲ་ཆགས་སོང་། ཀུན་མཁྱེན་གྱི་བཤད་སྟངས་དེ་དང་བཀའ་བསྡུ་པོ་ཡི་བཟོ་ནང་བཞིན་རེད་འདུག་དཔེ་དེ་དཔེ་འབྲེལ་མེད་དེ་བཞིན་ནང་བཞིན་རེད་འདུག་ད་མཁས་པ་ད་ལྟ་དེ་མཁས་པ་གཅིག་དེ་དགོངས་པ་བཞེས་སྟངས་དེ་དངོས་གནས་བསམ་གཏོང་དགོས་ས་སོང་སོང་ན་འདུག་ཁོང་གིས་མདོ་ཚིག་ཕྱི་མའི་སྐབས་སུ་ལྷག་པའི་བསམ་པས་ཟེར་ལབ་ཡོད་རེད་བ། ལྷག་པའི་བསམ་པས་མིག་གིས་ཡོངས་སུ་དག་པ་ཟེར་ལབ་ཡོད་ཙང་མདོ་ཚིག་ཕྱི་མའི་སྐབས་སུ་ལྷག་པའི་བསམ་པ་མིག་གིས་ཡོངས་སུ་དག་ཟེར་ཡོད་ཙང་ཨ་ནི་ལྷག་བསམ་གསལ་བྱེད་ལ་བཞག་འདུག་བ་ཟེར་ཡ། ཨ་ནི་བསམ་སྟངས་ག་དང་གཅིག་འདུག་བ། ལྷག་ལྡན་དུ་བྱམས་པ་རྣམ་པར་དག་པའི་མདོ་ཚིག་དེ་རྫོགས་པའི་བྱང་ཆུབ་སེམས་དཔའ་སྟོན་པ་ལ་གནས་བཅུ་ཟེར་བའི་རྩ་བའི་ཚིག་རྐང་གསུམ་པའི་བཤད་བྱ་ཟེར་བའི་མདོ་ལ་བཤད་དགོས། གང་ཡིན་ཟེར་ན་འཇུག་པའི་རང་འགྲེལ་ནང་ལ་རྩ་བའི་ཚིག་རྐང་གསུམ་པའི་བཤད་བྱ་ལ་བྱམས་པ་རྣམ་པར་དག་པའི་མདོ་དེ་དྲངས་ཡིན་རེད་བ། བྱས་ཙང་བྱམས་པ་རྣམ་པར་དག་པའི་མདོ་དེ་རྩ་བའི་ཚིག་རྐང་གསུམ་པའི་བཤད་བྱ་ཟེར་བའི་མདོ་ཡིན་པ་འགྲེལ་བཤད་དངོས་སུ་ཁས་ལེན་ཡོད་རེད། བྱམས་པ་རྣམ་པར་དག་པའི་མདོ་ཡི་སྐབས་ནས་བསྟན་པའི་སེམས་ཅན་དོན་བྱེད་སེམས་བསྐྱེད་དེ་བྱང་སེམས་ལས་དང་པོའི་སེམས་བསྐྱེད་རྐྱང་རྐྱང་ལ་བཤད་བསྡད་ཀྱི་ཡིན་ན། ཨ་ནི་བྱམས་པ་རྣམ་པར་དག་པའི་མདོ་ཡི་གི་སེམས་ཅན་གནས་ངན་གྱི་སེམས་བསྐྱེད་དེ་ལས་དང་པོའི་སེམས་བསྐྱེད། སེམས་ཅན་གནས་ངན་གྱི་བྱང་སེམས་དེ་བྱང་སེམས་སོ་སྐྱེ་ཆགས་རེད་བ། ཨ་ནི་ས་དང་པོའི་གི་ཉན་རང་རིགས་ཀྱི་གི་སེམས་ཅན་གནས་སྟངས་དེ་མདོ་དེ་གི་བཤད་བྱ་ཙམ་མདོ་འགྲོ་སྟངས་ཅི་འདྲ་རེད། ཟེར་རེད་ཇི་ཙམ་བཤད་གི་རེད། མདོ་ཁོ་རང་བཞག་ས་བྱང་སེམས་སོ་སྐྱེ་ལ་བཞག་རེད་བ། ད་ལྟ་ས་དང་པོ་བའི་གི་ཉན་རང་རིགས་ཀྱི་སྐོར་ནས་སེམས་ཅན་གནས་སྟངས་བཤད་རེད། མདོ་དེ་རྩ་བའི་ཚིག་རྐང་གསུམ་ཡི་གི་བཤད་བྱ་ཙམ་ཡི་མདོ་དང་དེའི་ཁུངས་གང་ཟེར་འགྲོ་གི་ཡོད་རེད་ཟེར་བཤད་ཡོང་གི་རེད་བ། དེ་འདྲ་ཡིན་ཙང་མདོ་ཚིག་ཕྱི་མ་དེ་བྱང་སེམས་ས་དང་པོ་བ་ལ་བཞག་རེད། མདོ་ཚིག་ཕྱི་མའི་སེམས་ཅན་གནས་ཡ་དེ་ལྷག་བསམ་གསལ་བྱེད་ལ་རེད་ཟེར་ན། ཨ་ནི་རྩ་བའི་ཚིག་རྐང་གསུམ་པའི་བཤད་བྱ་ཙམ་ཡི་མདོ་འགྲོ་སྟངས་དེ་འདས་ལོག་ཏུ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ལུང་སྔ་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ལུང་སྔ་མ་དང་ཕྱི་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་ལ་བཞག་གི་རེད་ཟེར་ན་གོ་རྒྱུ་འདུག་ཡིན་ན་བླ་མ་རྗེ་བཙུན་པས་དེ་བཀག་རེད་བ། དེ་ནི་སྒྲུབ་བྱ་འགྲེལ་བཤད་མཁན་པོ་ལ་སྒྲུབ་བྱ་ཡིན་པས་སྒྲུབ་བྱེད་འགལ་རིགས་ཀྱི་མ་རེད་ཟེར་རྗེ་བཙུན་པས་མི་ཤེས་དེ་དེ་འདྲ་བཀག་ཡོད། བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་གཉིས་ཀྱི་སྐབས་ནས་བསྟན་པའི་ཉན་རང་སེམས་ཅན་གནས་ཡི་སེམས་བསྐྱེད་དེ་ལྷག་བསམ་གསལ་བྱེད་ལ་བྱེད་དགོས་ཡ་དེ་འགྲེལ་བཤད་ལ་སྒྲུབ་བྱ་ཆགས་བསྡད་ཡོད་རེད། སྒྲུབ་བྱ་ཆགས་ཚར་ཡིན་ཙང་སྒྲུབ་བྱེད་ལ་འགལ་རིགས་ཀྱི་མ་རེད། མདོ་ཚིག་སྔ་མའི་སྐབས་ནས་བསྟན་པའི་སེམས་ཅན་གནས་ཡི་སེམས་བསྐྱེད་དེ་ལྷག་བསམ་གསལ་བྱེད་བཤད་དགོས་ཏེ། མདོ་ཚིག་ཕྱི་མའི་སྐབས་དེ་སེམས་བསྐྱེད་དེ་ལྷག་བསམ་གསལ་བྱེད་བཤད་པ་གང་ཞིག་དེ་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དེ་གཅིག་པའི་ཕྱིར་ཟེར་ནས་མདོ་ཚིག་ཕྱི་མའི་སེམས་བསྐྱེད་དེ་སྒྲུབ་བྱེད་ལ་བཀལ་སོང་ཨ། དེ་སྒྲུབ་བྱེད་བཀལ་འགྲིག་གི་མ་རེད། དེ་ཁོ་ལ་གར་ཆོག་དེ། སྒྲུབ་བྱ་ཆགས་དེ་རེད་ཟེར་ལབ་རེད། ད་ཁོ་སྒྲུབ་བྱ་ཆགས་སྟངས་དེ་ག་འདྲ་བྱས་ནས་སྒྲུབ་བྱ་ཆགས་རེད། དེ་ཁ་ཅིག་སྐད་ཆ་བཤད་སྟངས་དེ་འདྲ་བོ་འདྲ་བོ་འདུག་བ། ད་བླ་མ་རྗེ་བཙུན་པའི་གསུང་སྟངས་ནང་བཞིན་ལུང་སྔ་མ་དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མ་ཡིན་པ་དང་ལུང་སྔ་མ་དེ་ལུང་ཕྱི་མ་དེ་ས་བཅུ་པའི་མདོ་ལ་བཞག་དགོས་པས། འོ་ན་བཞག་དགོས་ཏེ། ག་རེ་བྱས་ནས་ཧ་གོ་གི་འདུག་ལུང་སྔ་ཕྱི་གཉིས་ལ་དེ་འདྲའི་ངོས་འཛིན་བཟོ་དགོས་ཡ་དེ་གནད་འགག་དེ་ག་རེ་བྱས་ནས་ངོས་འཛིན་བཟོ་རེད། དེ་ཅི་གནད་འགག་རེད་དོ། ད་དེ་བླ་མ་རྗེ་བཙུན་པའི་དགོངས་པ་བཞེས་ས་གཙོ་བོ་དེ་ད་ལྟ་བཀའ་དེ་ཡ་དགོངས་པ་ར་ས་ཚིག་ཁོ་རང་ལ་བསམ་བློ་གཏོང་ཡ། འགྲེལ་བཤད་ལས་ལུང་དེ་ཉིད་ཀྱི་དོན་ཟེར་འདུག་བ་དེ། བླ་མ་རྗེ་བཙུན་པའི་དགོངས་པ་བཞེས་ས་གཙོ་བོ་འདི་རེད་འདུག་བ་དེ། འགྲེལ་བཤད་ལས་ལུང་དེ་ཉིད་ཀྱི་དོན་ཟེར་རེད། ལུང་དེ་ཉིད། མིང་གི་ཐོག་མར་དེ་སྒྲ་དེ་ཐ་སྙད་འདས་མ་ཐག་པར་འཇུག་ཟེར་བ་ནང་བཞིན་དེ་སྒྲ་དེ་གང་གི་ཐ་སྙད་འདས་མ་ཐག་པར་འཇུག་དགོས་རེད་བ། གང་དུ་འདས་མ་ཐག་པ་ག་རེ་ཟེར་ན་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་གཉིས་དེ་རེད་བ། དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་ལུང་དེ་ཉིད་ཟེར་རེད། བྱམས་པ་རྣམ་པར་དག་པའི་ལུང་ཚིག་སྔ་ཕྱི་གཉིས་དེ་རེད་འདུག་བ། བྱམས་པ་རྣམ་པར་དག་པའི་ལུང་ཚིག་སྔ་ཕྱི་གཉིས་ཀྱི་སྐབས་ནས་བསྟན་པའི་སེམས་ཅན་གནས་བྱེད་དེ་བདག་ལས་བྱུང་བའི་སེམས་བསྐྱེད་ལ་ཁྱད་མེད་ཀྱང་ཟེར་རེད། རྗེ་རིན་པོ་ཆེ་དགོངས་པ་གསལ་པོ་གསུངས་ས་འདུག་བ་དེ། དེ་འདྲ་ཡིན་ཙང་བྱམས་པ་རྣམ་པར་དག་པའི་ལུང་ཚིག་སྔ་མའི་སྐབས་ནས་སེམས་ཅན་གནས་བྱེད་དང་ལུང་ཚིག་ཕྱི་མའི་སྐབས་ནས་སེམས་ཅན་གནས་བྱེད་ཀྱི་སེམས་བསྐྱེད་དེ་བྱང་སེམས་ལས་དང་པོའི་སེམས་བསྐྱེད་ཡིན་པ་འགྲེལ་བཤད་བཤད་པ་དེ་གསལ་པོ་བཟོ་ཚར་འདུག་བ་དེ། གཅིག་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་རེད། གཅིག་ལྷག་བསམ་གསལ་བྱེད་ལ་རེད་ཟེར་སྐད་ཆ་བཤད་ཡ་དེ་འགྲིག་གི་མེད་པ་དེ་དགོངས་པ་ར་ས་ཚིག་སྐོར་ས་ས་ཏིག་ཏིག་བཟོ་ཚར་འདུག་བླ་མ་རྗེ་བཙུན་པའི་ཁུངས་གཏུགས་ས་འདི་རེད་འདུག་ལུང་སྔ་མ་དེ། མདོ་ཚིག་སྔ། བྱམས་པ་རྣམ་པར་དག་པའི་ལུང་ཚིག་སྔ་མ་བཞག་ཕྱི་མ་དེ་ལུང་ཚིག་ཕྱི་མ་ལ་བཞག་ཡ། སོ་སོ་བཤད་ཡ་དེ་མི་འགྲིག་པ་ནི་དེ་གསལ་པོ་བཟོ་ཚར་འདུག་ག་རེ་ཟེར་ན་ལུང་སྔ་ཕྱི་གཉིས་ཀའི་སྐབས་ནས་སེམས་ཅན་གནས་བྱེད་སེམས་བསྐྱེད་དེ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ། འགྲེལ་བཤད་མཁན་པོས་ངོས་འཛིན་བཟོ་གི་འདུག་ཟེར་ནས་རྗེ་རིན་པོ་ཆེས་གསལ་པོ་བཟོ་ཚར་འདུག་བ། དེ་འདྲ་ཡིན་ཙང་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མའི་སྐབས་ནས་བསྟན་པའི་སེམས་ཅན་གནས་བྱེད་སེམས་བསྐྱེད་དེ། ལྷག་བསམ་སེམས་བསྐྱེད་སྨོན་པ་དེ་གསལ་པོ་ཆགས་སོང་ང་། ད་ལུང་ད་འོག་ནས་འཆད་འགྱུར་གྱི། ད་ལྟ་སྐབས་འདི་བཤད་དེ་བྱམས་པ་རྣམ་པར་དག་པའི་མདོ་ཟེར། འོག་ནས་འཆད་འགྱུར་དེ་ས་བཅུ་པའི་ལུང་དེ། ད་ལུང་ཕྱི་མ་ངོས་འཛིན་བཟོ་ས་དེ་ས་བཅུ་པའི་ལུང་ལ་ངོས་འཛིན་བཟོ་དགོས་ཡ་དེ་དོན་གྱིས་གྲུབ་ཡོང་གི་རེད་བ། རྗེ་བཙུན་པས་དོགས་སུ་ཐུགས་ཁུར་བཞེས་རེད་འདུག་ད་དེ་ཀྱི་བསམ་བློ་གཏོང་དགོས་ཡ་ཞིག་ཆགས་དེ་རེད་དེ། མཁས་པའི་གི་བཤད་ཚུལ་མང་པོ་འདུག་བ། ཡིན་ན་དེའི་མཚམས་དེ་ལ་བླ་མ་རྗེ་བཙུན་པའི་དགོངས་པ་བཞེས་སྟངས་དང་དངོས་གནས་ཕུལ་དུ་བྱུང་བའི་བཟོ་འདྲ་ཞིག་འདུག་བ་དེ། ཏན་ཏན་དོན་ལ་གནས་པའི་བཟོ་འདྲ་ཞིག་འདུག་ལྷག་དོན་དུ་འདིའི་སྐབས་སུ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ལུང་སྔ་མ་ངེས་ཚུལ་དང་དེ་འབྲེལ་མེད་ན་ཞིག་རེད་འདུག་ད་དེ་ཡན་ཆད་ག་རེ་རེད། ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་སྟངས་དེ་རེད། ད་འོ་ན་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཚུལ་དེ་འདྲ་ཡིན་ན་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དེ་ག་དུས་ཟིལ་གྱིས་གནོན་གི་རེད་ཟེར། ད་ས་དང་པོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་རེད་ཟེར་ལ་ར། འོ་ན་བློ་སྟོབས་ཀྱིས་ཟིལ་གྱིས་ག་དུས་གནོན་གི་རེད་ཟེར་ན། དེ་རིང་དུ་དེ་ནི་རིང་དུ་སོང་བ་བློ་ཡིས་ལྷག་པར་འགྱུར་ཟེར། ད་བློ་སྟོབས་ཀྱིས་ཟིལ་གྱིས་གནོན་ས་དེ་ས་བདུན་པ་རིང་དུ་སོང་བའི་གནས་སྐབས་སུ་གནས་སྐབས་རེད། བློ་སྟོབས་ཀྱི་སྒོ་ནས་ཟིལ་གྱིས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་མ་ཚད་གནས་སྐབས་རེད། བློ་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་འགྲོ་གི་རེད། ད་སྐབས་འདི་ས་བདུན་པ་ཉན་རང་བློ་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་ཚུལ་བཤད་པ་དེ་སྐབས་དེ་བོར་བ་རེད་བ། གང་ཡིན་ཟེར་ན་ད་ལྟ་བྱང་སེམས་ས་དང་པོ་བའི་གི་ཡིད་བརྟན་བཤད་པའི་སྐབས་རེད་བ་ཟེར། ད་ལྟ་སེམས་བསྐྱེད་དང་པོ་དེ་ས་དང་པོའི་ཡིད་བརྟན་བཤད་པའི་སྐབས་རེད་བ། ས་དང་པོའི་ཡིད་བརྟན་བཤད་པའི་སྐབས་ལ་ས་བདུན་པའི་ཡིད་བརྟན་བཤད་བསྡད་ན་སྐབས་དེ་བོར་སོང་མ་རེད་པས། ཟེར་དོགས་པ་ལས་རེད་དེ་སྐབས་དོན་འཆོལ་ནོ་མ་རེད། ས་དང་པོའི་ཡིད་བརྟན་བཤད་པའི་སྐབས་དང་འབྲེལ་ཆེ་བ་ཅིག་ཡོད་རེད། ས་དང་པོའི་གི་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་རེད། བློ་སྟོབས་ཀྱིས་ཟིལ་གྱིས་གནོན་གི་མ་རེད་ཟེར། འོ་ན་བློ་སྟོབས་ཀྱིས་ཟིལ་གྱིས་ག་དུས་གནོན་གི་རེད་ཟེར་ན་རིང་དུ་སོང་བའི་གནས་སྐབས་སུ་གནོན་གི་རེད་ཟེར་ནས་ཁོང་གཉིས་འབྲེལ་བ་ཆེན་པོ་ཡོད་རེད་ཟེར་ལ་རེད་བ། ང་ཚོ་སྐབས་དེ་བོར་འགྲོ་ཡ་དེ་འབྲེལ་མེད་ཅིག་མ་རེད་ཟེར་ལ་རེད་བ། ང་ཚོ་སྤྱིར་བཏང་དེ་དོགས་པ་ཡོང་གི་རེད་བ། ས་དང་པོའི་ཡིད་བརྟན་བཤད་དེ་ས་བདུན་པའི་ཡིད་བརྟན་ག་རེ་བཤད་གི་རེད་ཟེར་སྐད་ཆ་དེ་སླེབས་ཡོང་། ཡིན་ན་དེ་སྐབས་ཐོག་གི་འབྲེལ་བ་ཆེན་པོ་ཡོད་རེད། སྐབས་དོན་འཆོལ་འགྲོ་བ་མ་རེད་ཟེར། ད་དབུ་མ་འཇུག་པའི་རྩ་ཚིག་དེའི་གི་ཁུངས་དེ་ནི་ས་བཅུ་པའི་མདོ་འདི་རེད། ཅེས་བྱ་བའི་ད་དེ་ས་བཅུ་པའི་མདོ་དེ་དང་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་མ་གཉིས་པོ་དེ་འདྲ་འདྲ་རེད། ད་གཅིག་པ་རེད། དཔེ་དེ་དོན་ཚང་མ་གཅིག་པ་ཆགས་རེད། ཀྱེ་རྒྱལ་བའི་སྲས་དག་འདི་ལྟ་སྟེ་ཟེར། དཔེར་ན། རྒྱལ་པོའི་རིགས་སུ་སྐྱེས་པའི་རྒྱལ་པོའི་བུ་མཚན་དང་ལྡན་པ་ནི་ཤེས་པ་ཙམ་གྱིས་རྒྱལ་པོའི་བྱིན་གྱིས་བློན་པོའི་ཚོགས་ཐམས་ཅད་ཟིལ་གྱིས་གནོན་ཅིང་། རང་གི་བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པས་ནི་མ་ཡིན་ནོ། ནམ་དེ་ནར་སོན་པར་གྱུར་པ་དེའི་ཚེ་རང་གི་བློ་ཡི་སྟོབས་ཤེས་པས་བློན་པོའི་བྱ་བ་ཐམས་ཅད་ལས་ཕྱིར་དུ་འདས་པ་ཡིན་ནམ་ཟེར་ཏེ་དཔེ་རེད་བ། ད་མདོ་གི་ཚིག་དེ་ཅི་གསལ་པོ་འདུག་བ་ད། ཀྱེ་རྒྱལ་བའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པའི་ཆེ་བ་ཉིད་ཀྱིས། ད་འདི་ལྷག་པའི་བསམ་པའི་ཆེ་བ་ཉིད་ཀྱིས་ཟེར་རེད། ལྷག་བསམ་སེམས་བསྐྱེད་ལ་གསལ་པོ་གསུངས་འདུག་བ་ཚིག་ཟེར། འདི་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པའི་ཆེ་བ་ཟེར་རེད། ལྷག་བསམ་སེམས་བསྐྱེད་ལ་གསལ་པོ་གསུངས་བཞག་ཡོད་ཙང་འགྲེལ་བཤད་མཁན་པོས་ཀྱང་འདི་ལྷག་བསམ་སེམས་བསྐྱེད་ཟེར་གི་མ་རེད་ཟེར་གི་མ་རེད། ད་འགྲེལ་བཤད་ཁོ་རང་གཞུང་འདི་ལྷག་བསམ་སེམས་བསྐྱེད་ལ་གསལ་པོ་གསུངས་ཡོད་རེད། ད་འདི་བྱམས་པ་རྣམ་པར་དག་པའི་མདོ་ཚིག་ཕྱི་མའི་སྐབས་སུ་ལྷག་པའི་བསམ་པ་མིག་གིས་མཐོང་ཟེར་དེ་ཡ་དེ་དེ་ལྷག་བསམ་སེམས་བསྐྱེད་བཤད་ཡོད་མ་རེད། ད་དེ་འགྲེལ་བཤད་མཁན་པོས་ཁོ་རང་ཡོང་གི་ལྷག་བསམ་སྙིང་རྗེ་ལ་ཕར་འགྲེལ་བཤད་རྒྱག་ཡོད། སེམས་བསྐྱེད་དེ་ནམ་མཁའ་ལྡིང་གི་སྤྱོད་པ་ལ་དཔེ་བཀལ་ཙང་སོང་བ་དེ། ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པ་དེ་ནམ་མཁའ་ལྡིང་གི་སྤྱོད་པ་ལ་ཕར་བཀལ། ནམ་མཁའ་ལྡིང་གི་ཕྲུ་གུ་མིག་ཕྱེ་བའི་གསལ་པོ་ཡོད་ཡ་དེ་ལྷག་བསམ་སྙིང་རྗེ་ལ་དཔེ་བཀལ་རེད་བ། དེ་འགྲེལ་བཤད་མཁན་པོས་ཁོ་རང་གི་གཞུང་གི་ནང་ལ་གསལ་པོ་ཡོད་རེད་བ། ལྷག་པའི་བསམ་པ་མིག་མཐོང་ཟེར་དེ་སེམས་བསྐྱེད་མ་ཡིན་པ་སྙིང་རྗེ་ལ་སྦྱར་བ་དེ་གསལ་པོ་རེད་བ། ད་ལྟ་ས་བཅུ་པའི་མདོ་ཡི་སྐབས་སུ་ལྷག་པའི་བསམ་པའི་ཆེ་བ་ཟེར་དེ་ཡོད་དེ། ད་སེམས་བསྐྱེད་མ་ཐག་པའི་ལྷག་པའི་བསམ་པ་ཟེར་རེད། ལྷག་བསམ་སེམས་བསྐྱེད་ལ་ཚིག་ཟིན་གསལ་པོ་འདུག་བ། འགྲེལ་བཤད་མཁན་པོས་ཀྱང་དེ་ལྷག་བསམ་སེམས་བསྐྱེད་ལ་བཤད་པ་དེ། ཁོ་རང་འགྲེལ་བཤད་གཞུང་ཡིན་ན་གསལ་པོ་གསུངས་ཡོད། ད་སེམས་བསྐྱེད་མ་ཐག་ཏུ་ནི་ག་རེ་ཡོང་། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་སེམས་བསྐྱེད་ཀྱིས་ཟིལ་གྱིས་གནོན་ཅིང་རང་གི་བློ་ཡི་རྣམ་པར་དཔྱད་པས་མ་ཡིན། ད་བྱང་ཆུབ་སེམས་དཔའ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་རང་གི་ཡིད་ཤེས་པའི་ཆེ་བ་ལ་གནས་པའི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཕྱིར་དུ་འདས་པ་ཡིན་ནོ་གསུངས་འདུག་ད་སེམས་བསྐྱེད་མ་ཐག་པ་ཐག་ཏུ་ཞེས་པའི་དང་པོའི་སྐབས་ཡིན་པས། ས་དང་པོའི་སྐབས་ཡིན་པས་ལྷག་པའི་སེམས་བསྐྱེད་པ་ལ་གོ་དགོས་ཀྱི་རེད། རྗེ་རིན་པོ་ཆེས་འགྲེལ་བཤད་གནང་འདུག་ད་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་སྐྱེས་མ་ཐག་ཏུ་ཁོ་རང་ལ་འཁོར་ལོས་སྒྱུར་བའི་རྒྱལ་པོའི་མཚན་བཟང་མང་པོ་ཞིག་ཡོད་ཙང་དེའི་རིགས་ཀྱི་ཆེ་བའི་དབང་གིས་བློན་པོའི་རྒྱལ་པོ་གཙོ་བོ་ཐམས་ཅད་རིགས་ཀྱིས་ཟིལ་གྱིས་གནོན་རེད་མ་གཏོགས་ཁོ་རང་རྣམ་དཔྱོད་ཀྱི་ཤེས་རབ་རྩ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་རེད། ད་དེ་ཡང་ན་སེམས་རེད། རེད་བ། དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་དེ་ཡར་ཡར་ཡར་སྐྱེས་ནས་ཡར་ན་ཚོད་དར་ལ་བབས་ན་སེམས་ཡོད་དེ་ལ་ད་རྣམ་དཔྱོད་ཀྱི་ཤེས་རབ་ཧ་ཅང་ཆེན་པོ་ཡོད་ཙང་བློན་པོའི་ཚོགས་དེ་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དེ་ནི་ཕར་ཟིལ་གྱིས་གནོན་ཆོག་གི་རེད། དཔེ་དེ་དང་ཅིག་བྱང་སེམས་ས་དང་པོ་བ་དེ། ཨ་ནི་ཁོ་རང་ངོས་ཀྱི་ལྷག་བསམ་སེམས་བསྐྱེད་དེའི་སྟོབས་ཀྱིས་ཉན་རང་ཟིལ་གྱིས་གནོན་པ་རེད་མ་གཏོགས་བློ་སྟོབས་ཀྱིས་རྣམ་དཔྱོད་ཀྱི་ཤེས་རབ་དེ་ནི་ཉན་རང་ཨ་ནི་ག་ཟིལ་གྱིས་གནོན་པ་མ་རེད། ས་བདུན་པ་རིང་དུ་སོང་བའི་གནས་སྐབས་སུ་ཨ་ནི་བློ་སྟོབས་ཀྱིས་ཟིལ་གྱིས་གནོན་སྲིད་རེད་ཟེར་ལ་རེད་བ། ད་ས་དྲུག་པ་མན་ཆད་ ཉན་རང་བློ་སྟོབས་ཀྱིས་སེམས་ཀྱིས་མ་གནོད་ལ། ས་བདུན་པ་ནས་ཉན་རང་བློ་སྟོབས་ཀྱིས་ཀུན་ནས་སེམས་ཀྱིས་གནོད་དགོས་ཡང་གནོད་དེ་ག་རེ་རེད་ཟེར་རེད་ད་དེ། ཕྱི་མ་བརྒྱད་སྟོང་དེ་འདི་ལས་མི་ཁ་ཅིག་ཁ་ཁ་ཤས་སྐད་འདུག་ཀུ་མ་ར་ཟེར་ཁོ་རང་། རིགས་ཁ་ཅིག་ཅིག་གི་ས་དྲུག་པ་མན་ཆད་ལ། ཨ་ནི། ཡེ་ཤེས་ལ་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་མ་རེད། ས་བདུན་པ་ལ་ཡེ་ཤེས་ལ་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་ཡིན་ཙང་ཨ་ནི་སེམས་ཀྱིས་གནོད་ཐུབ་མི་ཐུབ་ཀྱི་ཁྱད་པར་དེ་འདྲ་ཤོད་རེད་ཁ་ཅིག་ཅིག་ཡང་ཁ་ཅིག་ཅིག་གི་ས་དྲུག་པ་མན་ཆད་ལ། ཐད་ཀར་དུ་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་ཐུབ་ཀྱི་ཡོད་མ་རེད། ས་བདུན་པ་ནས་ཨ་ནི་ག་རེ། ཏིང་ངེ་འཛིན་ལ་ཐད་ཀར་དུ་སྙོམས་པར་འཇུག་ཐུབ་ཡིན་ཙང་། ཨ་ནི་དེ་ཆེ་བ་རེད། ཡང་ཁ་ཅིག་ཅིག་གི་ག་རེ་ཟེར་ནས། ས་དྲུག་པ་མན་ཆད་དེ། ས་བརྒྱད་པ་ལ་མངོན་དུ་ཕྱོགས་པ་མ་རེད། ས་བདུན་པ་དེ་ཨ་ནི་ག་རེ། ཕྱིར་མི་ལྡོག་པའི་བྱང་སེམས་ས་བརྒྱད་པ་ལ་མངོན་དུ་ཕྱོགས་པ་ཡིན་ཙང་། ཨ་ནི་ཆེ་བ་དེ་རེད་ཟེར་ནས་ད་ཁ་ཅིག་གསུམ་བཤད་སྐད་འདུག་ད་ཁ་ཅིག་གསུམ་པ་བཤད་ཡ་དེ་ལྟ་བུའི་བསྒྲུབ་བྱ་སྒྲུབ་བྱེད་ལ་དངོས་གནས་སྐྱེ་ར་བ། དེ་ཁ་ཅིག་གི་རྒྱུ་མཚན་སྐྱེ་ཡ་དེ་དུ་ཆོག་གི་མི་འདུག་བ་དེ། ག་རེ་ཟེར་ན་ས་དྲུག་པ་མན་ཆད་ལ། ཉན་རང་བློ་སྟོབས་ཀྱིས་སེམས་ཀྱིས་གནོད་མི་ཐུབ། ས་བདུན་པ་ནས་སེམས་ཀྱིས་གནོད་ཐུབ་ཡ་རྒྱུ་མཚན་ཅི་རེད་ཟེར་ན་ས་བདུན་པ་དེ། ས་བརྒྱད་པའི་ཡེ་ཤེས་ལ་མངོན་དུ་ཕྱོགས་དེ་རེད། ས་དྲུག་པ་མན་ཆད་དེ་ས་བརྒྱད་པའི་ཡེ་ཤེས་ལ་མངོན་དུ་ཕྱོགས་ཡོད་མ་རེད་ཟེར་དེ་བསྒྲུབ་བྱ་རང་རེད་བ་དེ། ས་བརྒྱད་པ་ལ་མངོན་དུ་ཕྱོགས་ཟེར་ཡ་དེ་དང་ས་བདུན་པ་ཟེར་དེ་གཅིག་པ་རེད་བ། དེ་ཁོ་གི་ཐ་སྙད་དེ་བལྟས་ཚེ་པ་བཞི་བོ་ལོ་རི་མོ་ཟེར་དོན་དག་གཅིག་པ་གཅིག་གཅིག་ཆགས་དེ་ཡིན་ཙང་ཁོ་བསྒྲུབ་བྱ་སྒྲུབ་བྱེད་སྐད་ཟེར་རེད་བ། བྱས་ཙང་ཁ་ཅིག་གསུམ་པའི་གི་སྐད་ཆ་བཤད་ཡ་དེ་དང་ཆོས་ཕྱི་ནས་མིན་གྱི་སྐད་ཆ་ནི་ཆོག་དེ། རྗེ་བླ་མས་ཀྱང་ཁ་ཅིག་གསུམ་པ་སྐད་རིགས་བསྒྲུབ་བྱ་སྒྲུབ་བྱེད་སྐད་འདུག་ཟེར་ལ་རེད། དཔེར་ན། ས་དྲུག་པ་མན་ཆད་དུ་ཉན་རང་སེམས་ཀྱིས་གནོད་མི་ནུས། བློ་སྟོབས་སེམས་ཀྱིས་གནོད་མི་ནུས། ས་བདུན་པ་ནས་ཉན་རང་སེམས་ཀྱིས་གནོད་ནུས་ཏེ། ས་དྲུག་པ་མན་ཆད་ས་དྲུག་པ་མན་ཆད་རེད། ས་བདུན་པ་ས་བདུན་པ་རེད་བ་ཟེར་དེའི་བཟོ་ན་སྐད་ཆ་བཤད་དེ་ཡོད། བྱས་ཙང་ཁོ་དེའི་སྐད་ཆ་དེ། བསྒྲུབ་བྱ་སྒྲུབ་བྱེད་ན་ཆོག་གི་ཡོད། ད་ཁ་ཅིག་གཉིས་པའི་སྐད་ཆ་དེ། ས་དྲུག་པ་མན་ཆད་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་ཐུབ་ཀྱི་མ་རེད། ས་བདུན་པ་ལ་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་ཐུབ་ཀྱི་རེད་ཟེར་ཡ་དེ་ཡང་ཏག་ཏག་བསྡད་ཀྱི་མ་རེད། ག་རེ་ཟེར་ན་ས་དྲུག་པ་མན་ཆད་ལ་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་པ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ས་དྲུག་པ་མན་ཆད་ལ་ཐད་ཀར་གྱི་དངོས་གཞི་ཡོད་རེད་བ། ཐད་ཀར་གྱི་དངོས་གཞི་དང་། ཨ་ནི་ག་རེ་ཟེར་གྱི་རེད། བསམ་གཏན་གྱི་སྤེལ་སྒོམ་དེ་ཅིག་ཡོད་རེད་བ། ས་དྲུག་པ་མན་ཆད་ལ་ཐད་ཀར་གྱི་དངོས་གཞི་དང་བསམ་གཏན་གྱི་སྤེལ་སྒོམ་ཡོད་ཙང་ཨ་ནི་ཁོང་ཚོ་གི་རྒྱུད་ལ་ཏིང་ངེ་འཛིན་ལ་ཐད་ཀར་གྱི་སྙོམས་པར་འཇུག་པ་ཡོད་རེད། ས་དྲུག་པ་མན་ཆད་ལ་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་པ་མེད་ཟེར་ཡ་རྒྱུ་མཚན་དེ་འགྲིག་མ་སོང་། ས་དྲུག་པ་མན་ཆད་ལ་ཏིང་ངེ་འཛིན་ལ་ཐད་ཀར་སྙོམས་པར་འཇུག་པ་ཡོད་རེད། ད་ཁ་ཅིག་དང་པོའི་གི་བཤད་སྟངས་དེ། ས་དྲུག་པ་མན་ཆད་ལ་ཤེས་སྒྲིབ་སྤོང་ནུས་ཀྱི་མ་རེད། ས་བདུན་པ་ལ་ཤེས་སྒྲིབ་སྤོང་ནུས་ཀྱི་རེད་ཟེར་ཡ་དེ་ཡང་ཏག་ཏག་བསྡད་ཀྱི་མ་རེད། ཤེས་སྒྲིབ་སྤོང་བ་འགོ་བརྩམས་ཡ་དེ་ས་བརྒྱད་པ་ནས་བརྩམས་རེད། ཉོན་སྒྲིབ་ཟད་པ་མ་སྤངས་པ་ཨ་ནི་ག་རེ་ཤེས་སྒྲིབ་སྤོང་བ་འགོ་བརྩམས་ཀྱི་མ་རེད། ཉོན་སྒྲིབ་ཟད་པ་ས་བརྒྱད་པ་ནས་ཉོན་སྒྲིབ་ཟད་པ་སྤོང་འགྲོ་གི་རེད། དེ་འདྲ་ཡིན་ཙང་ཤེས་སྒྲིབ་སྤོང་བ་འགོ་དེ་ག་དུས་བརྩམས་ཀྱི་རེད་ཟེར་ན་ས་བརྒྱད་པ་ནས་བརྩམས་ཀྱི་ཡོད་རེད། བྱས་ཙང་ས་དྲུག་པ་མན་ཆད་དུ་ཤེས་སྒྲིབ་སྤོང་མི་ནུས། ས་བདུན་པ་ལ་ཤེས་སྒྲིབ་སྤོང་ནུས་ཟེར་ལ་རེད་ལ། ཁྱེད་རང་སྐད་ཆ་བཤད་སྟངས་ལྟར་ན་ཤེས་སྒྲིབ་སྤོང་བ་དེ་ག་དུས་ས་བདུན་པ་ལས་འགོ་བརྩམས་དགོས་ཀྱི་འདུག་བྱས་ཙང་ས་བདུན་པ་ལས་ཤེས་སྒྲིབ་སྤོང་བ་འགོ་བརྩམས་པ་དེ་ཡིན་འགྲིག་གི་མ་རེད། ཤེས་སྒྲིབ་སྤོང་བ་འགོ་བརྩམས་ཡ་དེ་ས་བརྒྱད་པ་ནས་རེད། བྱས་ཙང་ཁ་ཅིག་བཤད་ཚུལ་ཟེར་དེ་ཕར་བཀག་རེད་བ། སྤྱིར་བཏང་ད་འདིའི་ཁ་ཅིག་དང་པོ་དེ་སུ་རེད། ཁ་ཅིག་གཉིས་པ་དེ་སུ་རེད། ཁ་ཅིག་གསུམ་པ་དེ་སུ་རེད་ཟེར་ནས། ཕྱོགས་སྔའི་ཁ་ཅིག་དེ་ཅིག་ངོས་འཛིན་བཟོ་དགོས་ཡ་ཡིན་གནད་འགག་ཞིག་རེད་བ། ཡིན་ན་ད་ངས་དེ་ཁ་ཅིག་དེ་ཅིག་སུ་ཡིན་མགོ་ཚོས་མེད་ད། སྤྱིར་བཏང་འདི་ཁ་ཅིག་སྔ་ཕྱི་དེ་ཅིག་གོ་ས་སུ་སུ་ཡིན་པ་ངོས་འཛིན་བཟོ་ན་ཡག་པོ་ཡོད་རེད་བ། ཁ་ཅིག་སྔ་མ་དེ་གོ་ས་དེ་རེད། ཁ་ཅིག་གཉིས་པ་དེ་གོ་ས་འདི་རེད་ཟེར་ནས་ཕྱོགས་སྔ་ངོས་འཛིན་གསལ་པོ་ཡོད་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ང་ཚོ་ཕྱོགས་སྔ་ནང་མ་ལུས་དགག་པ་ཉི་མ་ཤར་བསྡད་ན་ཡང་ཁྱད་མཚར་ནས་ཆོག་ཟེར། ཕྱོགས་སྔ་ངོས་འཛིན་གྱི་དེ་གལ་ཆེན་པོ་ཡོད་རེད། ཡིན་དུས་འདི་ཁ་ཅིག་སྔ་ཕྱི་གསུམ་པོ་དེ་སུ་དང་སུ་རེད་ཟེར་ངོས་འཛིན་བཟོ་ན། ད་བོད་སྔ་རབས་པ་ཡིན་པ་དེ་ཐག་ཆོད་ཟིན་རེད་བ། འདི་ཁ་ཅིག་གསུམ་པོ་དེ། རྒྱ་གར་མཁས་པ་མ་རེད། འདི་ཁ་ཅིག་གསུམ་པོ་དེ་བོད་སྔ་རབས་པ་ཡིན་པ་དེ་ཐག་ཆོད་ཟིན། ད་བོད་སྔ་རབས་པ་སུ་སུ་ཡིན་ཡིན་ན། ངོས་འཛིན་བཟོ་གལ་ཆེ་རེད་ད། ད་འདིའི་ཐད་ཀྱི་གཙོ་བོ་དེ་འགྲེལ་བཤད་མཁན་པོ། ད་ལྟ་དེ་བོད་མཁས་པའི་གི་ད་བཤད་སྟངས་ཡིན་རེད་བ། ད་འདིའི་སྐད་དུ་རྒྱ་གར་མཁས་པ་འགྲེལ་བཤད་མཁན་པོའི་དགོངས་པ་བཞེས་སྟངས། འགྲེལ་བཤད་མཁན་པོའི་དགོངས་པ་བཞེས་སྟངས་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་ཡོད་རེད་ད། འགྲེལ་བཤད་མཁན་པོའི་གི་ས་དྲུག་པ་མན་ཆད་དེ་བློ་སྟོབས་ཀྱིས་སེམས་ཀྱིས་གནོད་མི་ནུས་ལ། ས་བརྒྱད་པ་ལས་བློ་སྟོབས་ཀྱིས་སེམས་ཀྱིས་གནོད་ནུས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ས་དྲུག་པ་མན་ཆད་དུ་མདོ་སྡེ་ལ་སོགས་པའི་སྟོང་པ་ཉིད་ཡིད་ལ་བྱེད་པའི་མདོ་སྡེ་ལ་སོགས་པའི་ཚད་མ་ལ་བལྟས་རེད། རེད་བ། ཨ་ནི་ཚད་བཅས་རེད། ས་བདུན་པ་དེ་སྟོང་ཉིད་ཡིད་ལ་བྱེད་པ་དེ་ཚེ་མདོ་སྡེ་ལ་སོགས་པའི་ཆོས་ཀྱི་ཚད་མ་ལ་མ་བལྟས་ཡིན་ཙང་ཚད་མ་མེད་པ་རེད། དེའི་དབང་གིས་ཨ་ནི་ཆགས་རེད་ཟེར་ལ། ད་ཁོང་གི་རྒྱུ་མཚན་བཀོད་ཡ་དེ་ཏག་ཏག་འགྲིག་བསྡད་ཡོད་རེད་བ། ས་དྲུག་པ་དེ་ས་དྲུག་པ་མན་ཆད་ཚད་བཅས་རྩ་བཅས་རེད་བ། ས་དྲུག་པ་མན་ཆད་ག་རེ། ཚད་བཅས་རྩ་བཅས། ས་བདུན་པ་དེ་ཚད་མེད་རྩ་བཅས་རེད་བ། ས་བརྒྱད་པ་དེ་ཚད་མེད་རྩ་མེད་རེད་བ། དེ་ནམ་རྒྱུན་ང་ཚོ་ས་ལམ་ནང་དུ་བཤད་གི་ཡོད་རེད་བ། ས་བདུན་པ་དེ་ལ་ཚད་བཅས་ཚད་མེད་རྩ་བཅས་ཟེར་གི་འདུག་བ། ས་བདུན་པ་དེ་ལ་ཚད་མ་མེད་པ་ཡིན་ན་རྩོལ་བ་ཡོད་རེད། ཚད་མ་མེད་པ་རྩོལ་བ་དེ་བཅས། ས་བརྒྱད་པའི་གནས་སྐབས་སུ་ཚད་མ་མེད་པ་རྩོལ་བ་མེད་པ་ཚད་མེད་རྩོལ་མེད་ཡིན། ས་བརྒྱད་པའི་གནས་སྐབས་སུ་འབད་རྩོལ་རགས་པ་ཞི་ཚར་རེད་ཟེར་གི་འདུག་བ། དེ་འདྲ་ཡིན་ཙང་ས་དྲུག་པ་མན་ཆད་ལ་ཚད་བཅས་ཀྱི་ལམ་ཟེར། ས་བདུན་པའི་ཡེ་ཤེས་དེ་ལ་ཚད་མེད་ཀྱི་ལམ་ཟེར་གི་འདུག་བ། ད་ས་དྲུག་པ་མན་ཆད་ལ་ཚད་བཅས་ཡིན་པ་དང་ས་བདུན་པ་དེ་ལ་ཚད་མེད་ཡིན་དགོས་ཡག་གི་རྒྱུ་མཚན་ཅི་རེད་ཟེར། ཚད་མ་ཡིན་མིན་དེ་མདོ་སྡེ་ལ་སོགས་པའི་ཆོས་ཀྱི་ཚད་མ་ཡིན་མིན་དེ་རེད་བ། དེ་འགྲེལ་བཤད་མཁན་པོའི་བཤད་པ་ད་ག་རང་ལ་ཆགས་བསྡད་ཡོད་རེད་བ། ད་ས་དྲུག་པ་མན་ཆད་ལ་ཚད་བཅས་ཡིན་པ་དང་ས་བདུན་པ་ལ་ཚད་མེད་ཟེར་དགོས་ཡ་དེ། ཚད་མ་ཡིན་མིན་དེ་མདོ་སྡེ་ལ་སོགས་པའི་ཆོས་ཀྱི་ཚད་མ་མངོན་དུ་བྱེད་མི་བྱེད་ལ་ཐུག་གི་ཡོད། དེ་ལྟར་ཐུག་པ་དེ་འགྲེལ་བཤད་ཀྱི་བྱ་བྱེད་ཅིག་རེད། འགྲེལ་བཤད་ཀྱི་ཇི་ལྟར་གསུངས་པ་ནང་བཞིན། རྒྱལ་སྲས་ཆོས་ཀྱི་རྒྱལ་པོའི་གི་ཀིརྟི་དར་ཊཱིཀ་ནང་ལོགས་ལ་ཚད་བཅས་ཀྱི་ལམ་དང་ཚད་མེད་ཀྱི་ལམ་གཉིས་འགྲེལ་བཤད་གནང་ཡོད། ད་ག་ནང་འགྲེལ་བཤད་གནང་ཡོད། བྱས་ཙང་འགྲེལ་བཤད་ཀྱི་རྒྱུ་མཚན་བཤད་ཡ་དེ་དོན་ལ་གནས་བསྡད་ཡོད། ད་དེ་ཡང་གོ་རྒྱུ་ཆེན་པོ་ཅིག་ཆགས་རེད་བ། ཚད་མ་དང་བཅས་མ་བཅས་ཀྱི་དབང་གིས་བློ་རྟགས་ཀྱིས་ཟིལ་གྱིས་གནོན་མི་ནུས་ཀྱི་རྒྱུ་མཚན་བཀོད་ཡ་དེ་ཡང་གོ་རྒྱུ་ཆེན་པོ་ཞིག་ཆགས་རེད། གང་ཡིན་ཟེར་ན། ས་དྲུག་པ་མན་ཆད་དེ་ཀྱི་སྟོང་པ་ཉིད་ལ་ཕར་མཉམ་པར་བཞག་ཡིན་དེ་ལ། རེད་བ། སྟོང་ཉིད་སྟོང་པ་ཉིད་ལ་ཕར་བཞག་གི་རེད། དང་པོ་སྟོང་པ་ཉིད་དེ་གི་དགག་བྱ་བཀག་སྟངས། ཨ་ནི་དེ་ནས་སྟོང་པ་ཉིད་དེ་གི་དོན་སུ་བྱས་ནས་ཀྱི། དལ་ཕྱི་ནང་བཞིན་བློ་ཡི་ཚིག་ཤར་ནས། ཨ་ནི་ཕར་འཇུག་དགོས་ཡོད་རེད། དེ་འཇུག་དགོས་ཡོད་ཙང་ཚད་མ། དལ་ཕྱི་གི་ཚད་མ། ཡང་ན་སྒྲ་བཤད་ཀྱི་ཚད་མ། ས་དྲུག་པ་མན་ཆད་ལ་སྟོང་པ་ཉིད་ལ་ཕར་མཉམ་པར་བཞག་རེད་ལ། ང་ཚོ་གི་མིག་གིས་སྤྲད་སྒྲའི་རིག་པ་ལ་གཟུགས་མཐོང་སྟངས་ནང་བཞིན་ཧ་སྟོང་པ་ཉིད་ལ་མཉམ་པར་བཞག་ཐུབ་མ་རེད་ད། སྟོང་པ་ཉིད་ལ་མཉམ་པར་བཞག་རེད། ཁོས་སྦྱོར་བའི་གནས་སྐབས་སུ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྟོང་ཉིད་ཀྱི་སྒྲ་བཤད་དང་དལ་ཕྱི་ག་རང་ཡང་ཡིན་ཆ་ནས། སྟོང་ཉིད་དེ་ཉིད་ཀྱི་མདོ་སྡེ་གི་སྒྲ་བཤད། ཡང་ན་སྟོང་པ་ཉིད་ཁོ་རང་གི་དོན་གྱི་དོན་བཤད། དེ་འདྲའི་གི་བསམ་བློ་འཁོར་ནས་སྟོང་པ་ཉིད་ལ་ཕར་མཉམ་པར་འཇུག་དགོས་རེད་མ་གཏོགས། དང་པོ་ནས་སྟོང་པ་ཉིད་ལ་དངོས་སུ་དང་ཧོ་ཏི་ཁ་ཕར་མཉམ་པར་བཞག་ཐུབ་ཀྱི་མེད་རེད་བ། དེ་འདྲའི་སྟོང་ཉིད་ཡིད་ལ་བྱེད་ཡོང་དུས་ལ། སྒྲ་བཤད་ཀྱི་ཚད་མ་དང་དལ་ཕྱི་གི་ཚད་མ་ལ་ལྟོས་ཀྱི་འདུག་བ། དེ་ལྟོས་ཀྱི་ཡིན་ཙང་ཚད་མ་དང་བཅས་ཟེར་ལབ་རེད་བ། ས་བདུན་པའི་གནས་སྐབས་སུ་དེ་ལྟོས་མི་དགོས་ཀྱི་ཆགས་སོང་རེད་བ། ས་བདུན་པའི་གནས་སྐབས་སུ་དེ་ལྟ་བུའི་ཚད་མ་དེ་ལྟོས་མི་དགོས་པ་ཡིན་ཙང་། ཁོ་གཉིས་ཀྱི་སྟོང་པ་ཉིད་ལ་དངོས་སུ་ཕར་མཉམ་པར་འཇོག་སྟངས་ལ་ཚད་མ་ལ་སོགས་མདོ་སྡེ་ལ་སོགས་པའི་ཚད་མ་ལ་ལྟོས་དགོས་མི་དགོས་ཁྱད་པར་འདུག་བ། དེ་ཡིན་ཙང་ས་དྲུག་པ་མན་ཆད་དུ་བློ་རྟགས་ཀྱིས་ཟིལ་གནོན་ཐུབ་ཀྱི་མ་རེད། ས་བདུན་པས་ནི་བློ་རྟགས་ཀྱིས་ཟིལ་གྱིས་གནོན་གྱི་རེད་ཟེར་རེད། འགྲེལ་བཤད་ཀྱི་བསམ་བློ་གཏོང་སྟངས་དེ་དཔེ་མི་སྲིད་ཀྱི་རྐང་པ་ཆེན་པོ་བཞིན་འདུག་བ། ཡིན་ན་ད་ལྟའི་འགྲེལ་བཤད་ཀྱི་བཀའ་འདི་ཡི་འགྲེལ་བཤད་བཞག་སྟངས་དེ། བློ་རྟགས་ཀྱིས་ཟིལ་གྱིས་གནོན་ཐུབ་མི་ཐུབ་ཀྱི་རྒྱུ་མཚན་བཤད་སྟངས་དེ་འཐད་ཀྱི་མ་རེད་ཟེར་ནས་རྗེ་རིན་པོ་ཆེ་བཀའ་རེད། འགྲེལ་བཤད་དགོངས་པ་བཞེས་སྟངས་དེ་དཔེ་མི་སྲིད་ཀྱི་གནད་འགག་ཞིག་འདུག་བ། དངོས་གནས་ཡིན་ས་རེད་བསམ་བསམ་འདྲ་བོ་འདུག་བ། ཡིན་ན་ད་རྗེ་བླ་མའི་གི་འགྲེལ་བཤད་གི་དེ་དགོངས་པ་བཞེས་སྟངས་དེ་འགྲིག་གི་མ་རེད་ཟེར་བཀའ་རེད་བ། ད་ག་རེ་ཟེར་ན་བཀའ་འདི། ས་དྲུག་པ་མན་ཆད་དུ་ཉན་རང་བློ་རྟགས་ཀྱིས་ཟིལ་གྱིས་གནོན་མི་ནུས་ལ། ས་བདུན་པ་ནི་བློ་རྟགས་ཀྱིས་ཟིལ་གྱིས་གནོན་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ། མདོ་སྡེ་ལ་སོགས་པའི་ཆོས་ཀྱི་ཚད་མ་ཡིད་ལ་བྱེད་མི་ཤེས་ཀྱི་མ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། འོ་ཡ། སྟོང་པ་ཉིད་ལ་དངོས་སུ་དང་མཉམ་པར་འཇུག་ལྡོག་གི་ཆ་ནས་བཤད་དགོས་ཀྱི་ཡོད་རེད། ས་དྲུག་པ་མན་ཆད་དུ་སྐད་ཅིག་མ་གཅིག་ལ་སྟོང་པ་ཉིད་ལ་དངོས་སུ་དང་མཉམ་པར་འཇུག་ལྡོག་བྱེད་ཐུབ་ཀྱི་མ་རེད། ས་བདུན་པའི་གནས་སྐབས་སུ་ཨ་ནི་ག་རེ། སྟོང་པ་ཉིད་ལ་དངོས་སུ་དང་སྐད་ཅིག་མ་གཅིག་ལ་མཉམ་པར་འཇུག་ལྡོག་བྱེད་ཐུབ་ཀྱི་རེད་ཟེར་ནས། སྐད་ཅིག་མ་གཅིག་ལ་མཉམ་པར་འཇུག་ལྡོག་ཅིག་བྱེད་ཐུབ་མི་ཐུབ་ཀྱི་ཆ་ནས་སྐད་ཆ་བཤད་དགོས་ཀྱི་རེད་ཟེར་ནས་རྗེ་རིན་པོ་ཆེ་དགོངས་པ་དེ་བཞེས་རེད། ད་ལྟ་དགོངས་པ་བཞེས་དགོས་པའི་རྒྱུ་མཚན་དེ། ས་བདུན་པའི་ག་རེ་ཟ། ས་བཅུ་པའི་མདོ་བཞི་དེ་དབུ་མའི་སྤྱི་དོན་ནི་ཚིག་གཅིག་དྲངས་རེད་བ། ཅི་འདྲ་རེད་བ། སྐད་ཅིག་མ་གཅིག་ལ་ས་བཅུ་པའི་མདོ་བཞི་རེད། ད་ལྟ་དགོངས་པ་རབ་གསལ་ནི་ཚིག་མི་འདུག་བ། དེ་དབུ་མའི་སྤྱི་དོན་ནི་དེ་ཚིག་དེ་ཡོད་རེད། ན་ས་བཅུ་པའི་མདོ་བཞི་རེད་ད། ག་རེ་ཟེར་ན་སྐད་ཅིག་གཅིག་ལ་ཨ་ནི་འགོག་པ་ལ་མཉམ་པར་འཇུག་ལྡོག་བྱེད་ཀྱི་རེད་ཟེར་ནས་ས་བདུན་པ་ལ་ནུས་ཀྱི་ས་དྲུག་པ་མན་ཆད་ནུས་ཀྱི་མ་རེད་ཟེར་ཡོད་གི། ས་བཅུ་པའི་མདོ་བཞི་རེད། དེར་ཁུངས་གཏུགས་རེད་བ། རྗེ་རིན་པོ་ཆེ། ད་སྤྱིར་བཏང་རྗེ་རིན་པོ་ཆེ་གི་གསུང་ཡ་དེ་ལ་ནི་ག་འདྲས་རེད་ཟེར་དེ་དོགས་པ་ཆོད་ཚར་ད། ང་ཚོ་ཡིན་ཤག་ཤག་བཟོ་བསྡད་ཡ་ཡོད་མ་རེད་ད་དེ། གང་ཡིན་ཟེར་ན་འགྲེལ་བཤད་སྐྱོན་པའི་བཤད་ཡ་དེར་རྒྱུ་མཚན་དགོས་པ་མང་པོ་འདུག་བ། བསམ་བློ་གཏོང་ས་མང་པོ་འདུག་བ། རྒྱུ་མཚན་གཅིག་རེད། གཉིས་ནས། ད་ལྟ། རྗེ་རིན་པོ་ཆེ་གི། ས་དྲུག་པ་མན་ཆད་མི་གནས་ས་བདུན་པ་ལ་གནས་ཟེར་བསྡད་ཡ་དེ། མདོ་སྡེ་ལ་སོགས་པའི་ཚད་མ་ཡིན་མིན་སྐད་ཆ་བཤད་ཡ་མ་རེད། ཨ་ནི་སྟོང་པ་ཉིད་ལ་མངོན་སུམ་དུ་སྙོམས་པར་འཇུག་སྐད་ཅིག་མ་གཅིག་གི་ནང་ལོགས་ལ་སྟོང་པ་ཉིད་ལ་མངོན་སུམ་གྱི་འཇུག་ལྡོག་བྱེད་ཐུབ་མི་ཐུབ་ཀྱི་ཆེད་ལ་བཤད་དགོས་རེད། དེ་གསུངས་རེད་བ། དེའི་ཁུངས་ནང་དེ། རྗེ་རིན་པོ་ཆེ་དེའི་ཁུངས་ནང་དེ་ག་རེ་དྲངས་ཡོད་ཟེར་ན་ས་བཅུ་པའི་མདོ་ཁོ་རང་གཅིག་བཏུས་རེད། དབུ་མ་རིན་ཆེན་ཕྲེང་བའི་གཞུང་གཅིག་བཏུས་རེད་བ། ད་ནང་བཞིན་དབུ་མ་འཇུག་པ་ཁོ་རང་ནང་ལ་ག་རེ། རིང་དུ་སོང་འགྲོ་འདི་ནི་སྐད་ཅིག་དང་། སྐད་ཅིག་ལ་ནི་འགོག་པར་འགྱུར་གྱི་ཅི་ཟེར་ཅི་ཅི་དབུ་མ་འཇུག་པའི་ས་བདུན་པའི་སྐབས་སུ། རིང་དུ་སོང་འགྲོ་འདི་ནི་སྐད་ཅིག་དང་སྐད་ཅིག་ལ་ནི་འགོག་པར་འགྱུར་གྱི་ཞེས་ཟེར་ཡ་ཞིག་ས་བདུན་པ་ཁོ་རང་སྐབས་སུ་བསྟན་འདུག་བ་དེ། དེ་འདྲ་ཡིན་ཙང་མདོ་སྡེ་ས་བཅུ་པ་གི་ཅིག་སྤང་གི་པགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་སྐད་ཅིག་སྐད་ཅིག་ལ་ནི་འགོག་པ་ལ་ནི་སྙོམས་པར་འཇུག་གྱི་ཅི་ཟེར་གྱི་རིན་ཆེན་ཕྲེང་བའི་ཚིག་ཅིག་ཡོད། དེ་རིན་ཆེན་ཕྲེང་བའི་ཚིག་དེ་གི་གཉིས་ད་ལྟ་ས་བདུན་པ་ཁོ་རང་གི་ཡིད་བརྟན་བྱེད་པའི་སྐབས་སུ་འགོག་པ་ལ་སྐད་ཅིག་སྐད་ཅིག་གི་སྙོམས་པར་འཇུག་ཟེར་ལ་ཡོད་བ། དེ་འདྲ་ཡིན་ཙང་ས་དྲུག་པ་མན་ཆད་ལ་མེད་རྒྱུ་གི་ས་བདུན་པའི་ཐུན་མོང་མ་ཡིན་པའི་གི་རྣམ་དཔྱོད་ཀྱི་ཤེས་རབ་དེ་བློ་ཡི་བློ་བཏགས་ཀྱི་སྐད་ཆ་བཤད་ཡོད་དེ་ལ་ཨ་ནི་སྐད་ཅིག་གཅིག་གི་ནང་ལ་འགོག་པ་ལ་སྙོམས་པར་འཇུག་ཏུ་སྐད་ཆ་དེ་བཤད་བཞག་ཡོད་རེད། དེ་འདྲ་ཡིན་ཙང་ས་དྲུག་པ་མན་ཆད་ལ་མེད་ཡ་ས་བདུན་པ་ལ་ཐུན་མོང་མ་ཡིན་པའི་གི་བློ་ཡི་ནུས་པའི་གི་ཡིད་བརྟན་དེ་བཤད་ཡིན་ཙང་ཨ་ནི་ནུས་མི་ནུས་ཀྱི་རྒྱུ་མཚན་དེར་གཏུག་དགོས་རེད། དེ་གསུངས་རེད་བ། ད་དེ་ཡང་ས་བཅུ་པའི་མདོ་ཁོ་རང་ལ་ཕར་བལྟ་ན། ད་ད་ལྟ་དེ་སྐད་ཅིག་སྐད་ཅིག་ལ་ནི་འགོག་པ་ལ་ནི་སྙོམས་པར་འཇུག་ས་བདུན་པ་མན་ས་གསུམ་པ་མན་ཆད་དེ་སྐད་ཅིག་ལ་འགོག་པ་ལ་སྙོམས་པར་འཇུག་ཐུབ་ཀྱི་མ་རེད། ས་བདུན་པའི་གནས་སྐབས་སུ་སྐད་ཅིག་སྐད་ཅིག་ལ་ནི་འགོག་པ་ལ་སྙོམས་པར་འཇུག་འགྲོ་གི་རེད་ཟེར་ས་བཅུ་པའི་མདོ་ལ་བཤད་རེད། དེ་བློ་རྟོགས་ཀྱི་སེམས་ཅན་གནས་མིན་ནི་སྐད་ཆ་མ་རེད། སྤྱིར་བཏང་དེ་ས་བདུན་པའི་གི་ཡིད་བརྟན་བཤད་པ་ཞིག་རེད་ཟེར་གསུངས་པ་རེད། དབུ་མ་རིན་ཆེན་ཕྲེང་བའི་བཤད་དེ་ཡ། ས་བཅུ་པའི་མདོ་ལ་བཤད་དེ་ཡ། དབུ་མ་རིན་ཆེན་ཕྲེང་བའི་མདོ་ལ་བཤད་དེ་ཡ། དབུ་མ་འཇུག་པའི་རྩ་བའི་སྐབས་སུ་གསུངས་དེ་ཡ་དེ་ཅི། དེ་ས་དྲུག་པ་མན་ཆད་བློ་རྟོགས་ཀྱི་སེམས་ཅན་གནས་མིན་ནི་ས་བདུན་པ་ལ་རྣམ་དག་སེམས་ཅན་གནས་ནི་ཟེར་དེའི་ཕྱི་རྒྱལ་གྱི་སྐད་ཆ་མ་རེད་ད། དེ་སྤྱིར་བཏང་ས་བདུན་པའི་ཡིད་བརྟན་ཞིག་གི་ངོས་འཛིན་སྐད་ཆ་ཞིག་རེད་ཟེར་སྲིད་ཀྱི་རེད། འོ་དེ་ས་བདུན་པའི་གི་ས་དྲུག་པ་མན་ཆད་བློ་རྟོགས་སེམས་ཅན་གནས་མིན་ནི་ལ་བདུན་པའི་སྐབས་སུ་སེམས་ཅན་གནས་ནི་ཡ་གི་ཁུངས་ལ་འགྲོ་དགོས་པ་དེ་ས་བཅུ་པའི་མདོ་ཁོ་རང་ལ་ད་ནི་དཔེ་གསལ་པོ་ཆགས་ཤག་དེ་རྗེ་རིན་པོ་ཆེ་གསུང་ཡ་དེ་དངོས་གནས་བཀའ་དང་འབྲེལ་ཤག་དེ་བཀའ་དེ་རང་རེད་ཤག་དེ་དང་ངས་དེ་ས་བཅུ་པའི་མདོར་ཅིག་བལྟ་ཚར། ད་ལྟ་ད་ཚིག་དེ་ཅིག་གསལ་པོ་འགྲོ་གི་མི་འདུག་སྟེ་དེ་དངོས་གནས་བློ་རྟོགས་ཀྱི་སེམས་ཅན་གནས་དགོས་ཡ་གི་བཞག་དགོས་ཡ་དེ་ས་བཅུ་པའི་མདོ་ཁོ་རང་ནང་ལ་ཁ་གསལ་པོ་ཆགས་བསྡད་ཤག་དེ་འདྲ་ཡིན་ཙང་སྤྱིར་བཏང་འགྲེལ་བཤད་སྐྱོན་པའི་གི་བཤད་སྟངས་དེ་གོ་རྒྱུ་འདུག་ཡིན་ལ། ཨ་ནི་དཔེ་མི་སྲིད་ཀྱི་བསམ་བློ་གཏོང་ས་འདུག་སྟེ་ཡིན་ན་ཡང་དེ་ལས་ཀྱང་། རྗེ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་དངོས་གནས་དཔེ་ཕུལ་དུ་ཕྱིན་པའི་བཟོ་འདྲ་ཆགས་འདུག་ད་སྤྱིར་བཏང་དེའི་མཚམས་དེ་ལ་ཨ་ནི་བློ་རྟོགས་ཀྱི་སེམས་ཅན་གནས་མི་གནས་གནས་མི་གནས་ཚད་དེ་ད་ཧ་ཅང་གི་མཁས་པའི་ནང་ལ་དགོངས་པ་བཞེས་སྟངས་འདྲ་མི་འདྲ་མང་པོ་ཆགས་རེད་ད། ད་ཁ་ཅིག་གིས་ད་འདི་ཚིག་ཟིན་ནང་བཞིན་ས་དྲུག་པ་མན་ཆད་ཉན་རང་དགྲ་བཅོམ་བློ་རྟོགས་ཀྱི་སེམས་ཅན་གནས་མི་གནས། ཨ་ནི་ས་བདུན་པ་ནས་ཉན་རང་དགྲ་བཅོམ་བློ་རྟོགས་སེམས་ཅན་གནས་ནུས་ཀྱི་རེད་ཟེར་ནས། ཚིག་ཟིན་ནང་བཞིན་ད་ག་ནང་དགོངས་པ་བཞེས་མཁན་ཅིག་ཡོད་རེད། དཔེར་ན་ང་ཚོ་རྗེ་བཙུན་པའི་དབུ་མའི་ཤེས་ལྡན་ཚིག་ཟིན་བལྟས་ན་ད་འདྲ་བ་ནང་བཞིན་གསུངས་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་སེམས་ཅན་གནས་མི་གནས་རྒྱུ་མཚན་དེ་ག་འདྲ་སྐད་རེད། སྐད་ཅིག་སྐད་ཅིག་ཟེར་བའི་སྐད་ཅིག་དེ་བྱང་སེམས་རང་ལ་ལྟོས་པའི་སྐད་ཅིག་ཟེར་ངོས་འཛིན་བཟོ་ཡོད། འདིའི་ཐད་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དགོངས་པ་བཞེས་སྟངས་དེ་ད་ང་རང་བློ་ངོ་ལ་འཐད་ཆེ་ཤོས་ན་ཞིག་བླ་མ་རྗེ་བཙུན་པའི་དགོངས་པ་བཞེས་སྟངས་དེ་ཁག་པོ་འདུག་བསམ་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པས་འདི་སྐབས་སུ་དགོངས་པ་ག་རེ་བཞེས་ནས་སྐད་ཅིག་སྐད་ཅིག་ལ་ནི་འགོག་པ་ལ་ནི་སྙོམས་པར་འཇུག་ཅིང་ཟེར་བའི་སྐད་ཅིག་དེ། ག་རེ་སྐད་ཅིག་ཟེར་ན་ས་བདུན་པ་རང་ལ་ལྟོས་པའི་སྐད་ཅིག་དེ་ཚོ། དཔེར་ན་ས་བདུན་པའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ་སོ་སྐྱེ། ཏིང་ངེ་འཛིན་བརྒྱ་ལ་སྙོམས་པར་འཇུག་ཏུ་ཐུབ་ཟེར་ཡ་རེད་བ། སྐད་ཅིག་མ་གཅིག་ལ། ས་དང་པོའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་གི་ནང་ཏིང་ངེ་འཛིན་མི་འདྲ་བ་བརྒྱ་ལ་སྙོམས་པར་འཇུག་ཏུ་ཐུབ་རེད་ཟེར་ཡ་དེ། ས་གཉིས་པའི་གནས་སྐབས་སུ་སྐད་ཅིག་དེ་ག་རང་ལ་ཏིང་ངེ་འཛིན་སྟོང་ཕྲག་གཅིག་ལ་སྙོམས་པར་འཇུག་ཐུབ་ཡོད། ས་གསུམ་པའི་གནས་སྐབས་སུ་ཏིང་ངེ་འཛིན་འབུམ་ཕྲག་གཅིག་ལ་སྙོམས་པར་འཇུག་ཁྲི་ཕྲག་གཅིག་ས་བཞི་པ་ལ་འབུམ་ཕྲག་གཅིག་ལ་སྙོམས། དུས་སུ་སྐད་ཅིག་དེ་ཁྲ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 ་འགྲོ་བཞག་ཡོད། སྐད་ཅིག་དེ་ཁྲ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 ་འགྲོ་བཞག་པའི་ས་བདུན་པའི་སྐབས་སུ་སྐད་ཅིག་དེ་ལ་ཧ་ཅང་སྐད་ཅིག་ཕྲ་མོ་ཞིག་གི་ནང་འཕོ་ཟེར། བྱས་ཙང་ང་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་སྐད་ཅིག་མ་གཅིག་ལ་མངོན་པར་སྙོམས་པར་འཇུག་ཏུ་ཟེར་བའི་སྐད་ཅིག་དེ་ས་བདུན་པའི་རང་ལ་ལྟོས་པའི་སྐད་ཅིག་དེར་བརྩི་གི་རེད་གསུངས་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་བཞེས་སྟངས་དེ་ལ་ཧ་ཅང་གི་པའི་དཔྱད་པ་ཞིབ་ཚགས་མོ་དང་བསམ་བློ་གཏོང་ས་གཏིང་ཟབ་མོ་ཡིན་ཡ་ཞིག་དེ། བླ་མ་རྗེ་བཙུན་པའི་གི་སྐད་ཅིག་ལ་ནི་འགོག་པ་ལ་སྙོམས་པར་འཇུག་ཏུ་བྱེད་གི་ཟེར་སྐད་ཅིག་དེ་བྱ་རྫོགས་ཀྱི་སྐད་ཅིག་མ་ལ་ངོས་འཛིན་ཟེར། བྱ་རྫོགས་ཀྱི་སྐད་ཅིག་མ་དེ་ཧ་ཅང་གི་རགས་པ་ཞིག་ཆགས་ཚར། བྱ་རྫོགས་ཀྱི་སྐད་ཅིག་མའི་གཅིག་གི་ནང་ན་ཏིང་ངེ་འཛིན་ལ་མངོན་སུམ་དུ་སྙོམས་པར་འཇུག་ལྡང་བྱེད་ཡ་དེ་ས་དང་པོའི་གནས་སྐབས་སུ་ཕལ་ཆེར་ཡལ་ཚར་རེད། བྱས་ཙང་དེའི་སྐབས་སུ་སྐད་ཅིག་མ་ངོས་འཛིན་བཞག་སྟངས་དེ། ཀུན་མཁྱེན་འཇམ་དབྱངས་བཞད་པའི་སྐད་ཅིག་མའི་ངོས་འཛིན་བཞག་སྟངས་དེ་ང་རང་བློ་ལ་དེའི་ཐད་ཆེ་བ་དང་ས་ཆེ་བ་དེ། རེད་བ། བླ་མ་རྗེ་བཙུན་པའི་དབུ་མའི་ཤེས་ལྡན་ནང་ལོགས་ལ་སྐད་ཅིག་མའི་ངོས་འཛིན་བཞག་སྟངས་དེ་ཧ་ཅང་རགས་པ་ཆགས་རེད། ས་དང་པོའི་གནས་སྐབས་སུ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཏིང་ངེ་འཛིན་ལ་མངོན་སུམ་དུ་སྙོམས་པར་འཇུག་ལྡང་བྱེད་ཐུབ་འགྲོ་གི་ཡོད། དེ་བསམ་བློ་གཏོང་གལ་ཆེ་ཆགས་ཡོད་དེ། ཡང་ས་དྲུག་པའི་མན་ཆད་ལ་ཉན་རང་དགྲ་བཅོམ་བློ་རྟོགས་ཀྱི་ཕྱི་ནས་སེམས་ཀྱི་གནས་མི་ཐུབ། བློ་རྟོགས་ཀྱི་སེམས་ཀྱི་གནས་ས་དེ་ས་བདུན་པ་ནས་གཅིག་པུ་རེད་ཟེར་ནས་ཡང་མཁས་པ་ཁག་ཅིག་གིས་ད་ག་ནང་བཞིན་སྐད་ཆ་བཤད། དེ་ཡང་རྙོག་དྲ་ཆེན་པོ་རེད། ག་ཡིན་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གི་སྤྱོད་འཇུག་གི་ནང་ལོགས་ལ་སྤྱོད་འཇུག་ཤེས་རབ་ལེའུ་གི་ནང་ལ་རྣལ་འབྱོར་པ་ཡི་བློ་ཆེན་གྱིས་གོང་མ་གོང་མ་རྣམས་ཀྱི་གནས་ཟེར་ལ་ཡོད། རེད་བ། ས་10་བོ་དེ། བྱང་སེམས་ས་10་བོ་དེ། ས་གོང་མ་གོང་མ་གི་ས་གོང་མ་གོང་མ་བློ་རྟོགས་ཀྱི་སེམས་ཀྱི་གནས་འགྲོ་གི་རེད་ཟེར་ཡོད། དེ་ནི་སྤྱོད་འཇུག་ཆེན་པོ། དེའི་ཐད་ཀྱི་སྤྱོད་འཇུག་གི་འགྲེལ་ཆེན། སྤྱོད་འཇུག་བློ་གྲོས་མཛེས་པའི་སྤྱོད་འཇུག་གི་འགྲེལ་ཆེན། ཨ་ནི་རྒྱལ་ཚབ་རིན་པོ་ཆེའི་སྤྱོད་འཇུག་དར་ཕྲེང་ཚང་མ་ནང་སྤྱོད་འཇུག་གི་འགྲེལ་པ་ཚང་མ་ནང་དེ་འགྲེལ་བཤད་རྒྱག་ཡོད། རྣལ་འབྱོར་པ་ཡི་བློ་ཆེན་གྱིས་གོང་མ་གོང་མ་རྣམས་ཀྱི་གནས་ཟེར་ཏེ། གནས་པ་དེ་སེམས་ཀྱི་གནས་པར་གོ་གི་རེད་ཟེར་ལ། ཁྱེད་ཚོས་ས་10་བོ་དེ་ས་10་བོ་གོང་མ་གོང་མའི་གོང་མ་གོང་མ་བློ་རྟོགས་ཀྱི་སེམས་ཀྱི་གནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་དཔེར་ན་བྱང་སེམས་ས་གཉིས་པ་བ་དེ་ས་དང་པོ་བློ་རྟོགས་ཀྱི་སེམས་ཀྱི་གནས། ས་གསུམ་པ་བ་དེ་ས་གཉིས་པ་བློ་རྟོགས་ཀྱི་སེམས་ཀྱི་གནས། ས་བཞི་བ་དེ་ས་གསུམ་པ་བློ་རྟོགས་ཀྱི་སེམས་ཀྱི་གནས། ས་དྲུག་པ་དེ་ས་ལྔ་བ་དེ་བློ་རྟོགས་ཀྱི་སེམས་ཀྱི་གནས་འགྲོ་གི་རེད་བ། ཁོང་ཚོ་ཕན་ཚུན་གཅིག་གིས་གཅིག་གི་བློ་རྟོགས་ཀྱི་སེམས་ཀྱི་གནས་མི་སྟོང་ཉིད་མངོན་སུམ་རྟོགས་པ་གཅིག་པ་རེད་བ། བྱང་སེམས་ས་དྲུག་པ་མན་ཆད་ཀྱི་ཉན་རང་དགྲ་བཅོམ་བློ་རྟོགས་ཀྱི་སེམས་ཀྱི་གནས་མི་གནས་དེ་ཉན་རང་དགྲ་བཅོམ་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་ཡོད་རེད། ཁོང་ཚོ་གི་སྟོང་པ་ཉིད་མངོན་སུམ་རྟོགས་དུས་སྟོང་ཉིད་མངོན་སུམ་རྟོགས་པ་གཅིག་པ་ཆགས་བསྡད་ཡོད་ཙང་གཅིག་གཅིག་སེམས་ཀྱི་གནས་ཐུབ་ཀྱི་མ་རེད་ལབ་དགོས་རེད་བ། དེ་འདྲ་ཡིན་ཙང་བྱང་སེམས་ས་དྲུག་པ་མན་ཆད་གོང་མའི་གོང་མའི་གོང་མའི་གོང་མ་བློ་རྟོགས་སེམས་ཀྱི་གནས་སྟོང་ཉིད་མངོན་སུམ་རྟོགས་པ་གཅིག་པ་རེད་བ། བྱས་ཙང་ང་ས་དྲུག་པ་མན་ཆད་ལ་ཉན་རང་དགྲ་བཅོམ་བློ་རྟོགས་ཀྱི་སེམས་ཀྱི་གནས་ནུས་ཀྱི་མ་རེད་ཟེར་སྐད་ཆ་བཤད་ཡས་དེ་ཏག་ཏག་ང་ལྟ་ན་བདེ་གི་མ་རེད་བསམ་གི། དེ་འདྲ་སྐད་ཆ་བཤད་གི་ཡོད་ན་སྤྱོད་འཇུག་ཆེན་པོའི་གཞུང་དུ་འགལ་གི་ཡོད། རྒྱུ་མཚན་ཅི། གཅིག་ནས། ད་ཁ་སང་ཡིན་དུས་རང་རྒྱལ་ལ་དེ་ཁོ་ན་ཉིད་རྟོགས་པ་འགྲིག་ཟེར་སོང་ཨ། ངས་ཁྱེད་རང་སྐབས་དེ་དུས་ལས་དེའི་སྐད་ཆ་དེ་རིགས་གསུམ་གྱི་སྐབས་སུ་བློ་རྟོགས་ཀྱི་སེམས་ཀྱི་གནས་མི་གནས་ལ་གོ་རྒྱུ་འབྲེལ་བ་ཆེན་པོ་ཆགས་འགྲོ་གི་ཡོད། དེ་བསམ་བློ་རྒྱ་ཆེན་པོ་གཏོང་གི་རེད་ཟེར་ལབ་ཡིན། བྱས་ཙང་རང་རྒྱལ་ལ་དེ་ཁོ་ན་ཉིད་རྟོགས་པ་འགྲིག་ཟེར་ལབ་ས་ཡིན་ཙང་ཉན་ཐོས་དེ་དེ་ཁོ་ན་ཉིད་རྟོགས་པ་ཆུང་ངུ་རེད་བ། རང་རྒྱལ་དེ་ཁོ་ན་ཉིད་རྟོགས་པ་འབྲིང་རེད་བ། ཐེག་པ་ཆེན་པོ་དེ་དེ་ཁོ་ན་ཉིད་རྟོགས་པ་ཆེན་པོ་ཆགས་ཚར་ཡིན་ཙང་དེ་ཁོ་ན་ཉིད་རྟོགས་པ་ཆེན་པོའི་འབྲིང་གི་ཆུང་ངུའི་སེམས་ཀྱི་གནས་འགྲོ་ཡས་དེ་དངོས་པོའི་ཆོས་ཉིད་རེད་བ། དེ་འདྲ་ཡིན་ཙང་། ས་དྲུག་པ་མན་ཆད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཀྱང་དེ་ཁོ་ན་ཉིད་རྟོགས་པ་ཆེན་པོ་རེད་འདུག་བ། ཉན་ཐོས་ཀྱི་རྒྱུད་ཀྱི་དེ་ཁོ་ན་ཉིད་རྟོགས་པ་འབྲིང་རེད་འདུག་བ། བྱས་ཙང་། ས་དྲུག་པ་མན་ཆད་ཀྱི་སྟོང་ཉིད་རྟོགས་པའི་ལྟ་བའི་སྟེང་ནས་ཉན་རང་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་སེམས་ཀྱི་གནས་འགྲོ་གི་དེ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་ཙང་། བློ་རྟོགས་ཀྱི་སེམས་ཀྱི་གནས་ས་སོང་སོང་འདུག་བ། སྟོང་ཉིད་རྟོགས་པའི་ལྟ་བའི་སེམས་ཀྱི་གནས་འགྲོ་ས་སོང་སོང་འདུག་བ་དེ། རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་དེ། ད་འགྲེལ་བ་ནས་བཤད་པའི་རྩེ་ཕུད་དང་འགྲེལ་བ་ནས་མ་བཤད་པའི་རྩེ་ཕུད་ཟེར་དགོངས་པ་རབ་གསལ་རིགས་གསུམ་སྐབས་སུ་ས་བཅད་གཉིས་བཀོད་རོ། འགྲེལ་བ་ནས་མ་བཤད་པའི་རྩེ་ཕུད་སྐབས་སུ་ག་རེ་གསུངས་ཡིན་རེད། རྩོད་པ་ག་རེ་རྒྱག་ཡིན། ཁ་ཅིག་ཅིག་གིས་ག་རེ་བརྩིས་རེད། དབུ་མ་རང་རྒྱུད་པའི་ལུགས་ལ་ཉན་ཐོས་ལོག་པས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ལྟ་བ་དགག་བྱའི་གཙོ་བོ་བཤད་རེད་བ། རང་རྒྱལ་ལོག་པས་གཟུང་འཛིན་གཉིས་སྟོང་དགག་བྱའི་གཙོ་བོ་བཤད་རེད་བ། ཐེག་ཆེན་རྣམས་ཀྱིས་ཆོས་རྣམས་བདེན་པས་སྟོང་པའི་སྟོང་ཉིད་དགག་བྱའི་གཙོ་བོ་བཤད་རེད་བ། དེ་འདྲ་ཡིན་ཙང་ཐེག་པ་གསུམ་ལ་དགག་བྱའི་ལྟ་བ་ལ་དཔེ་མི་སྲིད་ཀྱི་ཕྲ་རགས་དང་དམན་ཆུང་འདུག་བ། དེའི་དབང་གིས་ཐེག་པ་གསུམ་ལ་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་ཁྱད་པར་བཤད་ན་འགྲིག་གི་འདུག་ད་ཁྱེད་རང་ལྟར་ན། ཉན་ཐོས་རང་རྒྱལ་ཐེག་ཆེན་གང་ག་ལོག་ལ་ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་ཉིད་དགག་བྱའི་གཙོ་བོ་བྱེད་པ་གཅིག་མཚུངས་ཆགས་སོང་རེད་བ། ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་ཉིད་ཐེག་པ་གསུམ་གྱི་དགག་བྱའི་ལྟ་བ་གཅིག་པ་གཅིག་རྐྱང་ཆགས་ས་ཡིན་ཙང་ཐེག་པ་གསུམ་གྱི་ལྟ་བ་ལ་དམན་ཆུང་མི་འདུག་ག། ལྟ་བ་ལ་དམན་ཆུང་མེད་ཙང་ཐེག་པ་གསུམ་ལ་དབང་པོ་རྣོ་འབྲིང་རྟུལ་གསུམ་ཐེག་གི་མ་རེད་བ་ཟེར་ཁ་ཅིག་གིས་རྩོད་རྒྱག་རེད་བ། དེ་རྩོད་རྒྱག་རེད། དེ་ལ་དགོངས་པ་རབ་གསལ་གྱི་ནང་ལ་ལན་ག་འདྲ་གནང་ཡོད་རེད། སྟོང་ཉིད་ལྟ་བ་གཅིག་མཚུངས་རེད། ཡིན་ན་ཡང་སྟོང་པ་ཉིད་ལ་གཉིད་ལུགས་ཟ་ལུགས་སྟུག་པོ་དཀར་ལུགས་ཀྱི་ཆུང་ངུ་དང་འབྲིང་དང་ཆེན་པོའི་དབྱེ་བ་ཡོད་རེད། དེ་འདྲ་ཡིན་ཙང་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་ཁྱད་པར་ཐེག་རེད་ཟེར་ཕར་ལན་དེ་རྒྱག་རེད་བ། དེ་ལན་རྒྱག་སྟངས་ག་རེ་འདུག་ཐེག་པ་ཆེ་ཆུང་གསུམ་པོ་དེ་ལ་སྟོང་པ་ཉིད་ལ་ཟ་ལུགས་གཉིད་ལུགས་རྒྱ་ཆེ་ལུགས་ཆུང་འབྲིང་ཆེ་གསུམ་གྱི་རྣམ་གཞག་ཡོད་གསུངས་འདུག་བ། དེ་ཡོད་གི་ཡིན་ན། ཨ་ནི་ཉན་ཐོས་ཀྱི་སྟོང་ཉིད་ལྟ་བ་དེ་ཆུང་ང་། རང་རྒྱལ་གྱི་སྟོང་ཉིད་ལྟ་བ་དེ་དེ་ལས་འབྲིང་བ། བྱང་སེམས་ཀྱི་སྟོང་ཉིད་ལྟ་བ་དེ་དེ་ལས་རྒྱ་ཆེ་བ་གཏིང་ཟབ་ཀྱི་འདུག་བ། དེ་འདྲ་ཡིན་ཙང་བྱང་སེམས་ཀྱི་རྒྱུད་ཀྱི་སྟོང་ཉིད་ལྟ་བའི་ཉན་རང་གི་སྟོང་ཉིད་ལྟ་བ་དེ་ཟིལ་གྱིས་གནོན་གྱི་འདུག་དེ་འདྲ་ཡིན་ཙང་ས་དྲུག་པ་མན་ཆད་ལ་ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་འགྲོ་གི་འདུག་ད་ང་ཚོ་ས་དྲུག་པ་མན་ཆད་ཉན་རང་དགྲ་བཅོམ་བློ་སྟོབས་ཟིལ་གྱིས་གནོན་གྱི་མ་རེད་ཟེར་ད་ག་རང་སྐད་ཆ་བཤད་ན་ད་དེ་འདྲའི་ནུས་ལྡན་ཅིག་དང་འགལ་གྱི་འདུག་བསམ་གྱི་ཡོད་རེད། ཤེས་འཇོན་ཆེན་པོའི་གཞུང་དེ་གི་གཅིག་བྱས། རང་རྒྱལ་ལ་དེ་ཁོ་ནས་རྟོགས་པ་འགྲེལ་བཤད་ཡས་དེ་གི་གཉིས་བྱས། འཆད་རྒྱུའི་སྐབས་སུ། ད་ལྟ་འགྲེལ་པ་ནི་མ་བཤད་པའི་རྩོད་པའི་སྐབས་སུ་རྗེ་བླ་མའི་གི་ཤེས་བྱ་ས་ཐོབ་དེ་གི་གསུང་དེ། ལུང་དེ་དག་དང་འགལ་གྱི་རེད་བསམ་གྱི་ཡོད། ད་ང་ཚོ་རིགས་པས་བསམ་བློ་བཏང་ན་ཡང་། གང་ཟག་ཕན་ཚུན་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་ཡང་ན་སེང་གི་རི་ལ་ཨ་ནི་གླེན་པའི་གི་རྒད་པོ་ཐམས་ཅད་ཁོའི་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་འདུག་བ། ཁོའི་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཚུལ་ཅི་རེད། དཔེར་ན་ཁོང་ཚོ་གི་རྒྱལ་པོའི་གི་གནས་ཚུལ་སྐབས་དེ་དུས་ཀྱི་རྒྱལ་པོའི་གི་ཅིག་རྒྱལ་སྲིད་ཀྱི་བྱ་བ་ཛ་དྲག་པོ་ཞེ་པོ་ཞིག་སླེབས་ཡོད་ཅིག་ཛ་དྲག་པོ་ཞེ་པོ་ཞིག་ཐོལ་རྒྱག་སྐོར་ཅིག་ཐོན་བྱུང་ལ་ད་དེ་གི་གནས་ཚུལ་ཛ་དྲག་དེ་ལ་གདོང་ལེན་གྱི་འཆར་གཞི་དེ་གོ་སྒྲིག་དགོས་རོ། གདོང་ལེན་གྱི་འཆར་གཞི་དེ་གོ་སྒྲིག་ཀླད་པ་འཁྲུལ་ཞིག་བཏང་ཡོད་དུས་ལ། དེ་འདྲའི་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་དེ་ལ་ཧ་ཅང་གི་ཅིག་སྣ་གཅིག་རིག་པ་དེ་གཏིང་ཟབ་མོ་དང་རྒྱ་ཆེན་པོ་ཁོ་སྐོར་ར་རྒྱག་བཞིན་ཡོད་རེད་བ། གླེན་པའི་རྒད་པོ་དེ་གཅིག་ལ་དེ་འདྲ་ནང་བཞིན་ཞིག་སྐོར་ར་རྒྱག་ཐུབ་ཀྱི་མ་རེད་བ། བྱས་ཙང་ཁོ་གཉིས་ཕན་ཚུན་བློ་རྒྱ་སུ་ཆེ་དང་སྣ་གཅིག་སུ་ཆེ། འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་དེ་ཆེ་སོང་ཡོད་ཙང་ཁོས་ཁོ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཟེར་ལབ་རེད་བ། དེ་ང་ཚོ་འཇིག་རྟེན་སྤྱི་ཚོགས་ནང་ལ་རེད་བ། འཇིག་རྟེན་སྤྱི་ཚོགས་འཁྲུལ་བའི་ཁྲོད་ལ་ད་ང་ཚོས་འཆར་གཞི་དེ་དང་། གོ་སྒྲིག་བཟོ་སྟངས། གནས་ཚུལ་མར་ཐུག་ལ་བབས་ཡོང་དུས་ལ། དེ་ལ་ང་ཚོ་གི་དེ་གནས་ཚུལ་དེ་ལ་གདོང་ལེན་གྱི་ཅིག་གོ་སྒྲིག་དང་འཆར་གཞི་བཀོད་དགོས་རེད་བ། མི་གི་རིགས་ཁ་ཤས་ཐང་པོ་འགྲོ་གི་འདུག་བ། པས་ཐང་ནས་པས། ཁ་སྐད་གསུམ་བྲལ་གྱི་མིང་ཆོག་ཐང་། ད་འོང་རིགས་གཅིག་དེ་དང་ལ་ད་གདོང་ལེན་བཟོ་སྟངས་དེ་འཆར་གཞི་དང་གོ་སྒྲིག་ན་ཅིག་བཀོད་གི་རེད་དེ། གཞན་མ་ཉི་མ་དང་ཟླ་བ་ཁ་ཤས་ཀྱི་འདས་ཚར་བའི་རྗེས་ལ་སོ་སོ་འཆར་གཞི་བཀོད་ཡ་དང་གོ་སྒྲིག་བཟོ་སྟངས་དང་ནོར་འཁྲུལ་མང་པོ་ཤོར་ཡ་དེ་འདྲ་སྐབས་དེ་དུས་འཆར་གཞི་དང་གོ་སྒྲིག་བཀོད་བསྡད་ཡོད་རེད་དེ། ཡིན་ན་དེ་འཆར་གཞི་གཏིང་ཟབ་མོ་མཐར་ཕྱིན་པ་བཟོ་མ་ཐུབ། ཞག་པོ་དང་ཉི་མ་ཟླ་བ་འདས་ཡོད་དུས་ལ་སྔར་གྱི་ནོར་འཁྲུལ་མང་པོ་ཤོར་ཡ་འདུག་རིགས་གཅིག་གི་སྐབས་ད་ག་རང་ལ། རེད་བ། འཆར་གཞི་དེ་གཏིང་ཟབ་མོ་རྒྱ་ཆེན་མོ། ནམ་ཡང་འཁྲུལ་བ་མེད་མཁན་གྱི་འཆར་གཞི་གཏིང་ཟབ་མོ་ཞིག་བཏིང་ཐུབ་ཀྱི་རེད་བ། དེ་ནས་ཡིན་ཙང་ཁྱེད་རང་བསམ་བློ་བཏང་ན་ཁོ་ཚོ་དེ་གི་ཀླད་པ་ག་རེ་ཆེ་གི། སྣ་གཅིག་སུ་ཆེ་གི། དེ་སྣ་གཅིག་ཆེ་ཤོས་ཟེར་ནས་ང་ཚོ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཟེར་གྱི་དེ་རེད་བ། བློ་རྒྱ་ཆེ་ཤོས་དང་ཕ་གི་གི་སྣ་གཅིག་གི་རྩ་ཆེ་ཤོས་ཀྱི་སྟེང་ལ་ཆགས་ཟིན་རེད་བ། ད་ག་ནང་བཞིན་ང་ཚོ་མི་གཅིག་ལ། དེ་རིང་གི་ཟ་ཡག་དང་འཐུང་ཡག་མ་གཏོགས་བསམ་བློ་ཁ་སྐོང་འཁོར་མི་ཤེས་ཀྱི་ཞིག་ཡོད་རེད། དེ་རིང་ཟ་རྒྱུ་བྱུང་ན་འགྲིག་དེ་རིང་ཟ་རྒྱུ་གྱོན་རྒྱུ་དེ་འགྲིག་དེ་རིང་གི་འཚོ་བའི་གི་གནས་སྟངས་ཤིག་མ་གཏོགས་ད་སང་ཉིན་གནངས་ཉིན་ལ་སོགས་པ་ཁ་སྐོང་བསམ་བློ་འཁོར་མི་ཐུབ་ཀྱི་མི་ཞིག་ཡོད་རེད། དེ་མི་དེ་ཀླད་པ་ག་འདྲ་ཡོད་རེད། མི་གཅིག་གི་ཨ་ནི་ཟླ་བ་དང་ལོ་གི་ནང་ལོགས་ལ་ཨ་ནི་སོ་སོ་གི་ཅིག་དཀའ་ངལ་མེད་ཐབས་ཤིག་དང་བདེ་སྐྱིད་ཡོང་ཐབས་གི་ཨ་ནི་འཆར་གཞི་དེ་གོ་སྒྲིག་བཟོ་ནས་ཨ་ནི་དེ་འདྲའི་གི་གོ་སྒྲིག་བཟོ་ནས་དེ་ད་ལྟ། དེ་རིང་བསམ་བློ་མི་སྲིད་གཏོང་མི་ཐུབ་ཀྱི་དེ་ལ་ཁོ་དེ་གི་བློ་རྒྱ་ཆེ་འོང་། མི་རིགས་གཅིག་གི་སོ་སོ་མི་ཚེ་རིང་ལ་ཨ་ནི་དཀའ་ངལ་མེད་ཐབས་ཀྱི་དེ་བདེ་སྐྱིད་ཡོང་ཐབས་ཀྱི་འཆར་གཞི་བཏིང་དེའི་སྟེང་ལ་ཨ་ནི་ཐབས་ཤེས་བཏིང་སྐོར་ར་རྒྱག་གི་འདུག་དེ་མི་དེ་བློ་རྒྱ་ཆེ་བ་རེད་ད་གི་དེ། རིགས་གཅིག་གི་རང་ཉིད་མི་ཚེ་ཙམ་དུ་མ་ཡིན་པར་རང་གི་རིགས་རྒྱུད་ཀྱི་མི་རབས་ཀྱི་ནང་ལ། ཨ་ནི་དཀའ་ངལ་མེད་ཡག་ཞིག་དང་བདེ་སྐྱིད་ཡོང་ཡག་གི་འཆར་གཞི་དེ་གོ་སྒྲིག་བཟོ་ནས་ཨ་ནི་ཐབས་ཤེས་བཀོད་ཀྱི་འདུག་དེ་དེ་ལས་བློ་རྒྱ་ཆེ་སོང་། ཆེ་སོང་། རིགས་གཅིག་གི་རང་དང་རང་གི་གཉེན་ཉེ་ཙམ་མ་ཡིན་པར་ནམ་མཁའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་མེད་ཐབས་དང་བདེ་སྐྱིད་ཡོང་ཐབས་ལ་ཨ་ནི་འཆར་གཞི་དེ་གོ་སྒྲིག་བཟོ་གི་ཡོད་རེད་བ། དེ་ཧ་ཅང་རྒྱ་ཆེ་སོང་། དེ་འདྲ་ཡིན་ཙང་ཉན་ཐོས་དང་རང་རྒྱལ་དེ་རྒྱུ་རང་ཉིད་མི་ཚེ་དང་རང་ཉིད་ཀྱི་ནང་ལ་དཀའ་ངལ་མེད་ཐབས་ཀྱི་དང་བདེ་སྐྱིད་ཡོང་ཐབས་ཀྱི་འཆར་གཞི་དེ་གྲ་སྒྲིག་བཟོ་ཐབས་ཤེས་བསྟེན་གྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་དང་ནམ་མཁའི་མཐའ་ཡས་པའི་སེམས་ཅན་གྱི་ཨ་ནི་ག་རེ་ཡོད། དཀའ་ངལ་མེད་ཐབས་ཀྱི་དང་བདེ་སྐྱིད་ཡོང་ཐབས་ལ་འཆར་གཞི་དེ་གོ་སྒྲིག་བཟོ་ཡོད་ཙང་རྣམ་དཔྱོད་སུ་ཆེ། བྱང་སེམས་ཆེ་དང་། བྱས་ཙང་བྱང་སེམས་དེ་དབང་པོ་རྣོན་པོ་རེད། རང་རྒྱལ་དེ་དབང་འབྲིང་རེད། ཐེག་ཆེན་དེ་ཉན་ཐོས་དེ་དབང་རྟུལ་རེད་ཟེར་གི་ཡ་དེ་རྣམ་དཔྱོད་ཆེ་ཆུང་ཆ་ནས་བཤད་རེད། དེ་འདྲ་ཡིན་ཙང་བྱང་སེམས་དེ་ཏན་ཏན་རྣམ་དཔྱོད་ཆེ་བ་འདུག་བ། རྣམ་དཔྱོད་ཆེ་བ་ཡིན་ཙང་བྱང་སེམས་ཀྱི་རྣམ་དཔྱོད་ཀྱི་སྟེང་ནས་ཉན་རང་ཏན་ཏན་ཟིལ་གྱིས་གནོན་གྱི་འདུག་བ། དེ་ཚོ་ས་དྲུག་པ་མན་ཆད་ལ། ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཡ་དེ་རིགས་པའི་ལམ་ལ་ཅིག་འགྲོ་ཐུབ་ཡོད། ད་ངས་ཁྱེད་རང་རྒྱ་ཐེག་གི་ཁུངས་དྲི་གཞི་གི་རིགས་པ་དང་བཅས་ཏེ་ཞིབ་ཚགས་པོ་ཞིག་མ་འགྲེལ་བཤད་རྒྱག་ཡིན་ད། འོ་ན། ད་ཁ་སང་གོང་དུ་བཤད་སོང་། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་ཟེར་བསྡད་ཡ་དེ་དེ་བཞིན་གཤེགས་པའི་གི་སྲས་སུ་བྱེད་ཡ་དེ་སྤྱིར་བཏང་དེ་བཞིན་གཤེགས་པའི་སྲས་སུ་བྱེད་པ་ཙམ་མ་རེད་ད། འདི་དེ་བཞིན་གཤེགས་པའི་སྲས་སུ་བྱེད་ཡ་དེ་དེ་བཞིན་གཤེགས་པའི་སྲས་སུ་ཁྱད་པར་བ་ཞིག་བཤད་གི་རེད་ཟེར་གྱིས་ལབ་སོང་ཨ། དེ་ཚེ་འདི་ཡི་ངན་འགྲོ་ལམ་རྣམས་མཐའ་དག་འགག་པར་འགྱུར་ཞེས་པའི་ངན་འགྲོའི་ལམ་འགག་ཡ་དེ། སྤྱིར་བཏང་ངན་འགྲོའི་ལམ་འགག་ཚུལ་ཙམ་མ་རེད་ད། འདི་ངན་འགྲོའི་ལམ་འགག་སྟངས་དེ་ཡང་ཁྱད་པར་ཅན་ཅིག་རེད་ད་ཅེས་གསུངས་སོང་ང་། རེད་བ། དེ་ནས་ཟེར་ཏེ་དེ་ནི་ཐོབ་པར་གྱུར་པ་ཡི། བྱང་ཆུབ་སེམས་དཔའ་བྱ་བྱེད་སྒྲ་སྙན་ཇི་སྙེད་དང་ཟེར་རེད། བྱང་ཆུབ་སེམས་དཔའི་མཚན་ཐོབ་ཟེར་ཏེ་ཡོད་དེ་སྤྱིར་བཏང་བྱང་སེམས་ཀྱི་མཚན་ཐོབ་ཟེར་ཏེ་ཡོད་དེ་མ་རེད་ད། འདི་བྱང་སེམས་ཀྱི་མཚན་ཁྱད་པར་བ་ཅིག་ཐོབ་ཐོབ་རེད་ད་གསུངས་སོང་ང་། དེ་དང་གཅིག་པ་འདི་ཡང་། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་ཟེར་བའི་སྐབས་སུ་བློ་སྟོབས་ཀྱིས་མ་ཟད་དུ། དེ་ནས་དེ་ནི་རིང་དུ་སོང་བ་ལ་ཡང་བློ་ཡིས་ལྷག་པར་འགྱུར་ཟེར་བའི་སྐབས་སུ་བློ་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་དེ་སྤྱིར་བློ་སྟོབས་ཙམ་གྱིས་ཟིལ་གྱིས་མནན་ཚུལ་མིན་པ། སྐབས་འདི་ཡི་བློ་སྟོབས་ཟིལ་གྱིས་མནན་ཚུལ་ཁྱད་པར་བ་ཞིག་དེ་དུ་བཤད་ཀྱི་རེད། ད་ང་ལྟར་ན་དགོངས་པ་དེ་བཞེས་ཀྱི་རེད་བསམ། དེ་ནི་རིང་དུ་སོང་བ་བློ་ཡིས་ལྷག་པར་འགྱུར་ཟེར་བའི་སྐབས་སུ་ས་དྲུག་པ་མན་ཆད་ཀྱི་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་མནན་མི་ཐུབ། ས་བདུན་པ་བློ་སྟོབས་ཀྱིས་ཟིལ་མནན་ཚུལ་དེ་སྤྱིར་བློ་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་ཙམ་ཞིག་མ་རེད། སྤྱིར་བློ་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་ཙམ་ཡིན་ན་ས་དྲུག་པ་མི་དགོས་ཞེས་ཏེ་བྱང་སེམས་ལས་དང་པོ་བ། བྱང་ཆུབ་ཀྱི་སེམས་སུ་སྐྱེ་བའི་སྐད་ཅིག་དང་པོ་ལ་གནས་པའི་བྱང་སེམས་ཚང་མ་བས་ཀྱང་ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་མནན་ཐུབ་ཀྱི་རེད། བྱས་ཙང་ང་སྤྱིར་བློ་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་ཙམ་མ་རེད། སྐབས་འདི་ཡི་བློ་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་དེ་ཁྱད་པར་བ་ཞིག་དམིགས་བསལ་བ་ཞིག་རེད། དེ་ཡང་སྐད་ཅིག་མ་གཅིག་གི་ནང་ལོགས་ལ་འགོག་པ་ལ་དངོས་སུ་དང་སྙོམས་པར་འཇུག་ལྡོག་བྱེད་པའི་ཆ་ནས་ཟིལ་གྱིས་མནན་ས་ཞིག་རེད། དེ་ད་གིན་གོང་དུ་བཤད་སྟངས་དེ་རེད་བ། དེ་རྗེ་རིན་པོ་ཆེ་གིས་དེ་དགོངས་པ་བཞེས་ཚུལ་ཁུངས་དུ་བྱས་ཏེ་བཤད་ཚར། དེ་འདྲ་རེད་ཟེར་ནས་ད། ཡ་ད་དེ་སྐབས་སུ་གཞན་རྒྱུད་ཟིལ་གྱིས་མནན་པའི་ཡོན་ཏན་ཟེར་དེ་ཡ་དེ་ཡིན་ཞེས་འདྲ་ཚར།